ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། ཕྱི་ལོ་2025ཟླ་བ་6པའི་ཚེས་4གི་ཉིན་མོ་འདི་ལ་ཡ། རྡོར་གླིང་གཏན་སློབ་ཀྱི་སློབ་ཟུར་ཚོགས་པ་དང་། ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་པ་དང་ནང་བཞིན་གྱི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་བཅས་ནས་ཨ་ནི་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་འདུག་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཨ་ནི་གོ་སྐབས་འདི་དང་བསྟུན་བྱས་ཨ་ནི་ད་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་ཡ་རྡོ་རྗེ་གླིང་གི་གཏན་སློབ་སློབ་ཟུར་མང་པོ་ཅིག་དེ་བཞུགས་སྒར་དུ་ཕེབས་པ་དང་བསྟུན་བྱས་ཨ་ནི་ང་རང་ཚོའི་གི་ད་ལྟ་ལས་རིམ་འདིའི་ནང་ལོགས་ལ་སློབ་ཟུར་ཁག་ཅིག་དང་འདུག་གཏན་སློབ་ཀྱི་ད་འདས་པའི་གི་མྱོང་བ་ཁག་དྲན་གསོ་དང་འབྲེལ་ནས་གླེང་མོལ་ཞུ་གི་ཡིན། ཨ་ནི་ད་རིང་གི་ང་ཚོ་གླེང་མོལ་ཞུ་མཁན་ནང་ལོགས་ལ་ཡ་ད་ལྟ་སློབ་ཟུར་པད་མ་ལགས་བྱས། པད་མ་དཀར་པོ་ཆེ་ལགས། ཨ་ནི་བསོད་ནམས་རྡོ་རྗེ་ལགས་བྱས། ཨ་ནི་བསྟན་རྣམ་ལགས། ཨ་ནི་གཡུང་དྲུང་ལགས་འདུག་མཉམ་ཞུགས་གནང་གི་ཡོད་ཞུ་བ་ཡིན། རྣམ་པ་ཚོ་ཐོག་མར་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་པ་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སེ། ད་རྡོ་རྗེ་གླིང་གི་གཏན་སློབ་ལྟ་བུ་ཆ་མཚོན་པ་ཡིན་ན་ད་དེ་སྔོན་1959ལོ་ད་བོད་ས་ཤོར་བ་ནས་བྱས་བྱས་ཨ་ནི་འདིའི་རྗེས་ལ་ཕྱི་ཟླ་10པའི་ནང་ལོགས་ལ་ཨ་ནི་ཅིག་ད་ལྟ་ལེ་བོང་ལའི་ས་ཆ་ཞུ་རོགས་ལ་འདི་ལ་ཨ་ནི་ག་ཞུ་དགོས་རེད། བོད་མིའི་གི་ད་ལྟ་རང་སོའི་གི་ད་བཟོ་གྲྭ་ཞུ་རོགས་དེ་འདྲས་ཅིག་དབུ་འཛུགས་གནང་། ཨ་ནི་འདི་གི་བརྒྱུད་ནས་ད་རིམ་པས་ཅིག་འདི་ནས་ད་སྤུ་གུ་དེ་ཚོ་སློབ་གྲྭ་བཏང་ཡ་དང་དེ་འདྲས་ཀྱི་བྱས་ནས་ཨ་ནི་61ལོ་དེ་ལ་ཡ་ད་སློབ་གྲྭ་དེ་དབུ་བརྙེས་པ་ཅིག་ཆགས་བསྡད་ཀྱི། ད་དེ་ཡིན་དུས་རྣམ་པ་ཚོ་སྐབས་དེ་དུས་ག་པར་ཡོད་ན་ཨ་ནི་ད་རྡོར་གླིང་གཏན་སློབ་ནང་ལོགས་ལ་ཡ་འཛུལ་ཞུགས་ག་འདྲས་གནང་བ་རེད། དེ་ཅིག་དྲན་གསོ་ཞིག་གནང་བ་ཡིན་ན། ང་ཐོག་མར་སློབ་གྲྭ་ལ་65འི་ཕལ་ཆེར་སྤྱི་ཟླ་11ཙམ་བ་ཡར་ཚུད་སོང་། ཨ་ནི་76གི་སྤྱི་ཟླ་5པའི་ནང་ལ་སློབ་གྲྭ་ཐོན་པ་རེད། བོད་ནས་ས་ཤོར་རྗེས་ཐོག་མར་ཝ་ལུང་བསྡད་པ་རེད། ཝ་ལུང་ལོ་ཁ་ཤས་བསྡད་རྗེས་འདི་སྐབས་དེ་རྡོ་རྗེ་གླིང་ལ་རྒྱལ་བ་རིན་པོ་ཆེ་གིས་སྤུ་གུ་བཞེས་ཀྱི་ཡོད་རེད། སློབ་གྲྭ་བཏང་གི་ཡོད་རེད་ཅེས་དེ་འདྲའི་ད་སྐད་ཆ་གོ་ཐོས་བྱུང་བ་རེད་བ། བྱས་ཙང་ནི་ང་ཚོ་ས་ཝ་ལུང་ཟེར་ས་དེ་ནས་གཟའ་འཁོར་གཉིས་སུ་གོམ་པ་བརྒྱབ་བྱས་ད་མར་རྡོ་རྗེ་གླིང་སླེབས་སོང་། རྡོ་རྗེ་གླིང་སླེབས་དུས་ཙམ་ནས་དེ་སློབ་གྲྭ་དེ་ཚུད་ཡ་དཔེ་ཁག་པོ་འདུག་ཅིག་ལོ་གཉིས་སུ་ཅིག་ཧ་ལམ་སྒུག་དགོས་ར་ཆགས་སོང་བ། མཐའ་མ་དེ་65འི་ལོ་ལ་སློབ་གྲྭ་ལ་ཚུད་པ་རེད། ད་དེའི་སྐབས་དེ་སྤྱིར་བཏང་ཞུས་ན་ད་དཔེ་མ་སྲིད་པའི་སྐྱོ་པོ་ཞེ་པོ་ཅིག་རེད། ད་ཅིག་ཉལ་ས་དང་ཅིག་འཛིན་ཁང་དེ་ཚོ་ཐེབས་ཆག་རེ་ཞིག་མ་གཏོགས་ཡོད་མ་རེད་དེ། སྤུ་གུ་ཚང་མ་ཞེ་པོ་ཅིག་དགའ་པོ་ཡོད་རེད། ད་ང་དེ་འདྲའི་ས་ཆ་ཞེ་པོ་ཡག་པོ་ཅིག་ལ་སླེབས་སོང་། ད་རྒྱལ་བ་རིན་པོ་ཆེ་གིས་བཞེས་པའི་གི་ས་ཆ་ཅིག་སླེབས་རེད། ད་དེ་ང་ཟ་ཡག་འདུག་འཐུང་ཡག་འདུག་ཉལ་ཡག་འདུག་སློབ་སྦྱོང་བྱེད་ཡག་འདུག་ཟེར་བྱས་དཔེ་དགའ་པོ་བྱས་བྱས། ད་དེ་ནས་ག་པ་ལ་འགྲོ་མ་དགོས་བཟོ་འདྲ་ཞིག་བློ་བདེ་པོ་བྱས་ནས་བསྡད་བྱས་འོ་དེ་འདྲས་ཅིག་ག་ཚོར་བ་སྐྱེས་མྱོང་། ལགས་སེ། རྒན་བསོད་ནམས་ལགས། ང་ཐོག་མ་དེ་ནོར་ཝེ་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། འདི་ང་རྡོ་རྗེ་གླིང་ད་སློབ་གྲྭར་ཐོག་མ་འཛུལ་ཞུགས་དེ་1973ལ་བྱས་ཡིན། བྱེད་དུས་73ནས་ཨ་ནི་ཐོན་ཡས་དེ་82ལོ་ལ་ཐོན་བྱས་ལོ་10གི་རིང་ལ་སློབ་སྦྱོང་བྱས་བྱས་ནས། འདིའི་སྐབས་དེ་ད་གང་ལྟར་གནས་སྟངས་དང་མ་སོང་ནས་ཅིག་སྤྱིར་བཏང་ཁ་ད་བོད་ལ་སྤྱིར་བཏང་60རེ་གྲངས་དེ་བ་ད་གནས་སྟངས་ཛ་དྲག་པོ་དང་གནས་སྟངས་ད་སྐྱོ་པོ་འདྲ་བོ་ཞན་པོ་འདྲ་བོ་ཡོད་རེད་དེ། 70 དོན་གྲངས་དེ་བ་ག་ལ་གང་འཚམ་ཅིག་ཡར་རྒྱས་ཕྱིན་བྱས་ནས་ཅིག་སློབ་གྲྭའི་གི་ཁོར་ཡུག་དེ་ཚོ་ཡར་རྒྱས་ག་ལ་གང་འཚམ་ཕྱིན། ཅིག་གི་ད་ག་ནང་ཞལ་ལག་རེད། ད་ག་ནང་བཞིན་སྒྲིག་ཆས་རེད། ཨ་ནི་ཅིག་དེ་མིན་གི་ད་དེ་གཞན་དག་ཆ་རྐྱེན་དེ་གས་ག་ལ་གང་འཚམ་ཡག་པོ་ཆགས་པའི་གནས་སྟངས་དེ་འདྲ་ཞིག་ང་རྡོ་རྗེ་གླིང་སླེབས་པའི་སྐབས་ལ་ཚོར་སྣང་བྱུང་། བསྟན་རྣམ་ལགས། ང་1984ནས87བར་དུ་ལོ་4རིང་ང་འཛིན་གྲྭ་9པ་ནས་12བར་དུ་བསྡད་ཡིན། ཨ་ནི་དེ་དུས་ཨེཌ་མི་ཤན་ནམ་བར་འདི་ལ་1432། འདི་སྔོན་ལ་འདི་ག་རེ་ཟ་ཨ་རུ་ན་ཅལ་ལ་བསྟན་འཛིན་སྒང་གཞིས་ཆགས་ཡོད་རེད་བ། དེ་ལ་འཛིན་གྲྭ་8པ་བར་དུ་ཕྱིན། འདི་ནས་རྡོ་རྗེ་གླིང་སླེབས་པ་རེད། འདི་གའི་འཛིན་གྲྭ་9པ་ནས་84ནས་87བར་དུ་12བར་དུ། ད་ང་ཚོ་སླེབས་དུས་ད་ཡག་པོ་འདུག་ད་ང་ཚོ་བསྟན་འཛིན་སྒང་གཞིས་ཆགས་འདི་དུས་སྒང་ལ་སློབ་གྲྭ་ཐོན་མཁན་ད་དང་པོ་འདྲ་བོ་རེད། ཕ་གིར་འགྲོ་མཁན་དེ་སྔོན་ལ་འགྲོ་ཡོད་མ་རེད། ད་དེ་དུས་ཨ་ནི་ང་ཚོ་ཕ་གིར་སླེབས་དུས་ད་དཔེ་སློབ་གྲྭ་ཆེན་པོ་བྱས་ཚང་མ་ཐོན་མཁན་ཡག་པོ་འདུག་ད་དེ་དུས་བསམ་པ་ཡིན་ན་དེ་དུས་ཀྱི་ཚོར་བ་དེ་དེ་སྐྱིད་པོ་ཞེ་པོ་བྱུང་། ཕ་གིར་སླེབས་དུས་ཚང་མ་གཅིག་པ་བྱས། ཨ་ནི་སྤུ་གུ་མང་པོ་བྱས། གཅིག་སོ་སོ་ནང་མི་ཡིན་པ་ནང་བཞིན་ཅིག་བྱས་སྐྱིད་པོ་བྱུང་། དཀའ་ངལ་འདྲ་བོ་གང་ཡིན་ཚོར་བསམ་གྱི་མི་འདུག་དེ་དུས་སྐྱིད་པོ་འདྲ་བོ་ཚོར་བ་མ་ཤེས། ལགས་སེ། ལགས་སོ། ངའི་མིང་ལ་གཡུང་དྲུང་ཡིན། ཨ་ནི་ཐོག་མ་ནོར་ཝེ་རླུང་འཕྲིན་ཁང་ལ་ཡང་ཨ་ནི་བཅར་འདྲི་གི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ང་ཕྱི་ལོ་1984ལ་སོ་ན་ད་ནས་ཡ་ཨ་ནི་རྡོ་རྗེ་གླིང་ཕྱིན་པ་ཡིན། ཨ་ནི་འདིའི་སྐབས་ལ་སློབ་གྲྭའི་འཛུལ་ཞུགས་ཨང་གྲངས་དེ་ཨེཌ་མི་ཤན་ནམ་བར་ཟེར་བ་དང་ང་ཚོའི་སྐབས་དེ་དུས་1655ཡིན། ལའོ་ལ། ཨ་ནི་2004ལ་ཨ་ནི་སློབ་གྲྭ་ཐོན་པ་ཡིན། ང་སློབ་གྲྭར་སླེབས་པའི་སྐབས་ལ་ཡ་ད་ད་གིན་ཇོ་ལགས་རྣམ་པ་ཚོ་གསུངས་པ་ནང་བཞིན་སློབ་གྲྭའི་གི་གནས་སྟངས་དཔེ་ག་ལ་གང་འཚམ་ཕུན་སུམ་ཚོགས་པོ་འདུག་ད་ག་ནང་བཞིན་སློབ་གྲྭ་ལ་ཡ་ད་ཅིག་ང་ཚོ་གཏན་འཇགས་སློབ་གྲྭ་ལ་བོ་ཌར་དེ་གས་དེ་ཕ་ག་རང་བསྡད་དགོས་དུས་ཙམ་པ་བོད་སྐད་མང་པོ་ཞེ་པོ་འདུག་ང་ཚོའི་སྐབས་ལ། དགེ་རྒན་ཡོད་པ་ཚང་མ་དཔེ་སེམས་ཤུགས་ཆེན་པོ་རེད་ཤག་ཁོ་རང་ཚོ་དངོས་གནས་བྱས་ན་ད་དགེ་རྒན་གྱི་ད་དུས་ཚོད་དེ་གཏན་འབེབས་འདྲ་པོ་དེ་9་ནས་3་དང་ཕྱེད་ཀ་བཟོ་རོགས་བྱེད་རོགས། ཡིན་ནའི་སྐབས་དེ་དུས་ཙམ་པ་ལ་ཞོགས་ཀས་རེད། དགོང་དག་རེད། སྔ་དགོང་རང་སྦྱོང་འདི་ཚོ་ལ་བོད་པའི་དགེ་རྒན་འདི་གས་ཁོ་རང་ཚོ་ལོགས་སུ་ཡང་བཞུགས་རེས་བྱས་བྱས་འདུག་ཨ་ནི་ང་ཚོ་སྐབས་དེ་ལ་ཡ་ང་འཛུལ་བའི་སྐབས་དེ་ལ་བོད་པའི་སློབ་སྤྱི་དེ་བྱམས་ཆེན་རིན་པོ་ཆེ་རེད་ཤག་དཔེ་སེམས་ཤུགས་ཆེན་པོ། དཔེ་མི་སྲིད་དགེ་རྒན་དཔེ་ཡག་པོ་ཞེ་དྲག་རེད་ཤག་ཨ་ནི་བོད་ཡིག་དགེ་རྒན་དེ་ཚོ་དཔེ་ཡག་པོ་འདུག་སློབ་གྲྭའི་ནང་ལོགས་ལ་ད་རྩེད་མོ་རྩེ་ཡ་མཐུན་རྐྱེན་རེད། ཨ་ནི་ག་རེ་ནས་དུས་ཚོད་ཙམ་པ་ད་ཇོ་ལགས་ཁོ་ཚོ་སྐབས་བརྩིས་པ་ན་ང་ཚོ་སྐབས་ལ་དཔེ་མཐུན་རྐྱེན་འཛོམས་པོ་རེད་ཤག་བྱས་ཙང་སློབ་གྲྭའི་གི་མི་ཚེ་དེ་དཔེ་དུས་ཚོད་ཐུང་ཐུང་ཞིག་ནང་ལ་སྐྱིད་པོ་ཞེ་པོ་ཞིག་ནང་ལ་ཕྱིན་སོང་ཞེས་ཞུ་ཡ་ཡིན། རྒན་གཡུང་དྲུང་སྐབས་སུ་བྱམས་ཆེན་རིན་པོ་ཆེ་གསུངས་སོང་བ་ལ། ཨ་ནི་རྒན་ལགས་སྐབས་སུ་ད་ཕྱི་ལོ་1965་ལོ་འདི་འཛུལ་ཞུགས་ཆགས་ཀྱི་འདུག་དེ་དུས་ད་སློབ་སྤྱི་ག་འདྲ་འདྲ་བོ་ཆགས་བསྡད་ཡོད་སུས། སྐབས་དེ་ད་བྱམས་ཆེན་རིན་པོ་ཆེ་རེད། དེ་ནས་ཟམ་གདོང་རིན་པོ་ཆེ་དེ་སྔོན་ལ་སློབ་གྲྭའི་ཆོས་དགེ་རེད་ཤག་ནས་བྱམས་ཆེན་རིན་པོ་ཆེ་དེ་ནས་ཕལ་ཆེར་ཌལ་ཧོ་སི་ན་སིམ་ལ་ཡིན་ན་ཅིག་ལ་ཕར་གནས་སྤོས་གནང་འདུག་བ། བྱས་ཙང་བྱམས་ཆེན་རིན་པོ་ཆེ་ཅག་ནི་རྒན་ཆོས་དར་ལགས་ཞུ་མཁན་ཅིག་རེད། ཁོང་ཡོད་རེད། ད་ད་ལྟ་སློབ་གྲྭའི་སྐོར་ལ་བཤད་དུས་གལ་ཆེ་ཤོས་དེ་ངེད་ཀྱི་སྐུ་ངོ་ལྷ་དབང་ལགས་ཀྱི་མཚན་དེ་ཡིན་གཅིག་མིན་གཅིག་སྨོས་དགོས་རེད་བསམ་འདུག་ད་སྐུ་ངོ་ལྷ་དབང་ལགས་མེད་པ་ཡིན་ན་སློབ་གྲྭ་དེ་དཔེར་ན་རྡོ་རྗེ་གླིང་ཙམ་མ་རེད། ཀ་ལོན་སྦུག་སློབ་གྲྭ་དེ་ཡང་ཕལ་ཆེར་ཆགས་ཐུབ་ཡ་ཁག་པོ་རེད་ཕྱིར། རྒྱལ་བ་རིན་པོ་ཆེ་གིས་སྐུ་ངོ་ལྷ་དབང་ལགས་ལ་ད་ཕར་འབྲེལ་བ་གནང་བྱས་ད་བར་སློབ་གྲྭ་ཚུགས་ཡ་གི་ཚུགས་ཀྱི་ཡོད་དེ་འདྲས་ཁྱེད་རང་ཕྱག་རོགས་བྱེད། ད་ཕར་བཀའ་གནང་བྱས། སྐུ་ངོ་ལྷ་དབང་ལགས་ཡང་དེ་རེད། ས་གནས་ཀྱི་མི་ད་རཱ་ཇཱ་ཟེར་མིང་ལ་ཧ་ལམ་མ་སོང་ལ་ད་དེ་རྡོ་རྗེ་གླིང་གི་ཁུལ་གྱི་རྒྱལ་པོ་ཆུང་ཆུང་རོགས་ཅིག་རེད། ཁོ་རང་གོ་གནས་ཐོག་ནས་དཔེ་མཐོ་པོ་བྱས། དཔལ་འབྱོར་དཔེ་ཆེན་པོ་བྱས། ཨ་ནི་ད་ནུས་པ་ཞེ་པོ་ཅིག་ཡོད་རེད་བ། རྡོ་རྗེ་གླིང་སློབ་གྲྭ་དེ་བཙུགས་ཡ་དེ། དཔེར་ན་དང་པོ་དེ་དིང་ག་པ་ཏི་ཟེར་ཞོར་ས་ཆ་ཅིག་དེ་ཡ་དཔེ་དེ་རི་སྒང་རེད། དེ་གནས་སྐབས་རིང་ག་སློབ་གྲྭ་ཚུགས་རེད། དེའི་གཞུག་གུ་དེ་ནས་ད་ལྟ་དེ་NBMR ང་ཚོ་ཚང་མ་ཕེབས་ཤེས་པ་བྱས་NBMR ལ་མར་སྤོས་བྱས་དེ་བྱས་པ་རེད། ད་སྐུ་ངོ་ལྷ་དབང་ལགས་ཀྱིས་ད་དེ་སློབ་གྲྭ་དང་པོ་འགོ་བཙུགས་པ་ནས་ཧ་ལམ་ད་ངའི་སྐབས་ལ་ཡོད་རེད། འཛིན་སྐྱོང་ཆ་ཚང་གནང་ནས་གཞུག་གུ་ད་དགོངས་པ་ཞུས་གནང་བཞག་སྟེ། དེ་བྱེད་དུས་ཙམ་ནས་སྐུ་ངོ་ལྷ་དབང་ལགས་ཀྱི་བཀའ་དྲིན་དེ་ང་ཚོ་ཡིན་གཅིག་མིན་གཅིག་རྗེས་དྲན་ཞུ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་འདུག་ཨ་ནི་གཞན་པ་ཅིག་ད་རེས་ཁ་སང་དང་ཏོག་ཙམ་མ་འདྲ་རེ་ཞིག་ག་རེ་ཡོད་ཟེར་ན། དེའི་སྐབས་དེ་སྤུ་གུ་དེ་ཚོ་དགེ་རྒན་ཟེར་དུས་ཙམ་ནས་ད་སོ་སོའི་ག་རེ་ཟེར་རེད། ཆོས་དེ་ཐོག་ནས་བཤད་ན་ཚོགས་ཚུལ་རྩ་བའི་བླ་མ་འདྲ་པོ་ཞིག་དགེ་རྒན་ག་ཚོད་རྩུབ་པོ་ཡིན་ནའི་ག་ཚོད་ཀྱི་མར་ཉེས་རྡུང་བཏང་པ་ཡིན་ནའི་དགེ་རྒན་ལ་ཡང་དགའ་སེམས་དང་དད་པ་སྐྱེ་ཡ་ཅིག་ཡོད་རེད་བ། དེ་ཁྱོན་ནས་འགྱུར་བ་ཡོད་མ་རེད། ད་ག་ནང་བཞིན་སློབ་གྲྭ་འདིའི་ནང་ལོགས་ལ་གོ་སྐབས་རག་པ་ད་ག་རང་བསོད་བདེ་ཆེན་པོ་ཡིན་བསམ་པ་མ་གཏོགས་འདི་འགྲིག་མི་འདུག་ཕ་གི་འགྲིག་མི་འདུག་ཟེར་ཡ་ཁྱོན་ནས་ཡོད་མ་རེད། སྤུ་གུ་མང་པོ་ཅིག་ལ་ཧང་གོ་གོན་ཡ་ད་ཡོད་མ་རེད། དེ་གཅིག་རེད། ཨ་ནི་གཞན་པ་གཅིག་འདི་གལ་ལབ་ཡ་དེ་གལ་ཆེན་པོ་འདུག་སྤུ་གུ་མང་ཆེ་ཤེས་ཀྱི་མ་རེད་ཕལ་ཆེར། དེའི་སྐབས་དེ་ལ་ང་ཚོས་ཟ་ཡ་འཐུང་ཡ་སྦྱོར་བ། དེ་གས་ཚང་མ་དེ་ཨ་མི་རི་ཀའི་གཞུང་གི་རེད། རོགས་ཚོགས་རེད། ད་ལྟ་གྲོ་ཤ་དེ་ཚོ་དང་ཨ་ནི་འོ་རྩམ་དང་བེ་བི་ཕུཌ་དང་སྣུམ་དང་དེ་གས་དེ་ཨ་རིའི་རོགས་རམ་རེད། དེ་རྟགས་དེ་ལ་དེ་ཀེར་ཟེར་ལག་པ་འདུག་སེ་བཏང་བསྡད་པ་ཞིག་རེད། ད་ད་རེས་ཁ་སང་ཕལ་ཆེར་ཇུ་བོ་དེ་USAID ཆགས་པ་ཡིན་ས་རེད། དེའི་སྐབས་ལ་ཀེར་ཟེར་རེད། Center for American Relief Everywhere ཟེར། ད་ང་ཚོའི་ཉལ་སའི་ཉལ་ཁྲི་དང་ཚང་མ་ཀེར་གྱི་རེད། བྱས་ཙང་ད་ང་ཚོ་ངས་དེ་དྲན་གསོ་ཡ་ལ་ད་ཧ་ལམ་འཛིན་གྲྭ་བདུན་པ་བརྒྱད་པ་དོ་བ་བར་དུ་གྲོ་ཤ་དང་དེ་མུ་མཐུད་བྱས་ཟ་ཉར་བྱས་པ་རེད། ད་ང་ཚོས་ཟེར་གྱི་རེད། ཁ་ལག་ཡག་པོ་དེ་ཡོད་མ་རེད། དེ་ནས་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་ཡོད་རེད། ད་དེ་ང་ཚོ་ཚང་མ་སྤུ་གུ་ཚང་མ་ཐང་པོ་དང་ཡག་པོ་ཡོད་རེད། བྱས་ཙང་འདི་བཀའ་དྲིན་རེད་ཟེར་བཤད་སྲོལ་ཡོད་རེད། ད་གཞན་པ་ཅིག་ཁོང་ཚོ་གཞོན་སྐྱེས་ཚོ་གི་ཧ་མ་གོ་ཡ་ཅིག་ག་རེ་རེད་ཟེར་ན། སློབ་གྲྭའི་བེན་ཌི་ཡོད་རེད། ཌྲམ་དང་གླིང་བུ་དང་དེ་བཞིན་ཡོད་རེད་བ། དེ་ཨ་མེ་རི་ཀ་གི་པེན་ཨེམ་ཡོད་རེད་བ། པེན་ཨེམ་གི་ཨེར་ཧོ་སི་ཊེས། ང་ཚོའི་ད་རྒན་ལྷ་མོ་ལགས་བཞུགས་རེད། ཁོ་རང་དེ་ལོ་50་གི་མཛད་སྒོ་དེ་ཕེབས་ཤག་ཁོང་གིས་ད་པེན་ཨེམ་གི་ཨེར་ཧོ་སི་ཊེས་རེད་བ། ཁོ་རང་གི་རོགས་རམ་བཙལ་བྱས་བེན་གི་ད་ལྟ་ག་རེ་ཡོད་པ་དེ་གས་དེ་ཆ་ཚང་ཁོང་གིས་རོགས་རམ་གནང་བ་རེད། དེ་གས་དེ་ཚུར་ཤོག་ཕེབས་དུས་ཙམ་ནས་ཧོང་ཀོང་ནས་གཟིགས། ཨ་ནི་ཚུར་རྡོ་རྗེ་གླིང་ལ་བྱས། ཨ་ནི་འདི་སྐབས་དེ་རྒན་དུམ་ག་ལགས་ཡོད་རེད། ད་རྒན་དུམ་ག་ལགས་བོད་ནས་ཕེབས་པ་རེད་དེ་དངོས་གནས་མོ་ཌརན་ཨེ་ཇུ་ཀེ་ཊེཌ་རང་རེད། ཨ་ནི་ང་ཚོ་ཨིན་ཇི་བཤད་དུས་སུ་སྤུ་གུ་རྩེད་མོ་རྩེ་ཡ་དེ་ཚོ་ནར་སི་རི་རའིམ་དེ་ཚོ་བསླབ། ཨ་ནི་བེན་དེ་ཁོ་རང་ཡང་རོལ་ཆ་མཁས་པོ་འདུག་བོད་སྐུ་དྲག་རེད་འདུག་ག། དེ་དུས་ལོ་དུས་ག་ཚོད་ཡིན་ན། ད་དེ་སྔས་མ་61་62་རང་འགོ་བཙུགས་ཚར་རེད། ད་ང་སླེབས་དུས་65་རེད། ད་ད་ལྟ་བེན་གྱི་རྔ་དང་དེ་ཚོ་ཆ་ཚང་ཨ་འདྲས་ད་ག་རེད། གླིང་བུ་དང་དེ་ཚོ། ད་དེ་ངའི་སྤུ་གུ་གཞོན་པ་ཚོ་ཧ་ལམ་མཁྱེན་གྱི་མ་རེད། བྱས་ཙང་དེ་ང་ཚོས་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཞིག་མ་འདྲ་ཞིག་ཞུ་ན་བསམ་སོང་། ད་ལྟ་ངེད་ཀྱི་རྒན་བསོད་ནམས་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་རྒན་བསོད་ནམས་ལགས་སྐབས་དེ་དུས་སློབ་གྲྭ་ནང་སླེབས་པའི་སྐབས་སུ་ཨ་ནི་སྤྱིར་བཏང་ད་ད་ལྟ་བོད་པ་གཅིག་པུ་མ་ཡིན་པ་ཡང་ལུང་པ་གཞན་པ་ནས་ད་ད་ལྟ་བལ་པོ་རེད། འབྲུག་རེད། དེ་འདྲའི་ནས་སློབ་ཕྲུག་དེ་འདྲའི་ཡོད་ཀྱི་རེད་བ། ཨ་ནི་ཁོ་རང་ཚོ་མཉམ་དུ་ཡང་ང་ཚོ་བོད་པའི་སྤུ་གུ་དང་ད་ཆ་ཚང་ངོས་ནས་མཉམ་རུབ་དང་ད་འདི་འདྲའི་གི་གནས་སྟངས་ག་འདྲས་ཤིག་ཡོད་ན། ལགས་རེད། ད་འདིའི་སྐབས་དེ་70་དོན་གྲངས་དེ་བར་རྩ་བའི་ཞིག་ན་ང་ཚོ་ད་བོད་གཞུང་སློབ་གྲྭ་Central School for Tibetans ལབ་བོད་པ་རང་ཁ་སང་ལ་སློབ་གྲྭ་བཙུགས་ཡིན་དུས་བོད་པ་རང་ཞིག་གོ་བསྡད་ཡོད་རེད་བ། ང་ཚོ་དེ་70་དོན་གྲངས་འདིའི་རྗེས་དེ་བར་ནས་ཨ་ནི་རྒྱ་གར་གྱི་ད་ལྟ་ང་ཚོ་ལས་བྱེད་ཚོ་ཡོད་རེད་བ། དགེ་རྒན་ཚོ་དང་ཁོ་རང་ཚོ་གི་སྤུ་གུ་ཚོ་ཡོད་དེ་བོད་གཞུང་སློབ་གྲྭར་བཙུགས་ཆོག་ཡག་དེ་འདྲ་ཞིག་འདུག་ཁོ་རང་ཚོ་དེ་ལས་བྱེད་ཡིན་པ་ཆ་ནས། འདི་དེ་བཞིན་གྱི་དམག་མི་དེ་གས། རྒྱ་གར་ད་བདེ་སྲུང་དང་འབྲེལ་བ་ཡོད་དུས་རྒྱ་གར་དམག་མི་དེ་དམག་དེ་ཁོ་ཡང་དམག་དཔོན་ཐོག་དེ་འདྲའི་སྤུ་གུ་འདྲ་རེད་ཤག་ཁོང་ཚོའི་གི་ད་ལྟ་ཀོ་ཊ་དེ་མ་སོང་ནས་ཚད་གཞི་ཟིན་ནས་20%ཐམ་པ་ཅིག་བོད་གཞུང་སློབ་གྲྭ་བཙུགས་ཆོག་ཡ་ཞིག་ང་ཚོའི་སྐབས་འདི་འདྲ་ཞིག་རྒྱ་གར་སྤུ་གུ་བྱེད་དུས་ང་ཚོའི་འཛིན་གྲྭའི་སྐབས་དེ་བ་ཡིན་ནའི་ཅིག་ལས་བྱེད་སྤུ་གུ་ཡང་རྒྱ་གར་ཕྱི་ལོགས་ནས་ཡོད་རེད། ད་ག་རེ་དམག་དཔོན་དེ་འདྲའི་སྤུ་གུ་ཡང་རྡོ་རྗེ་གླིང་གི་གཡས་གཡོན་དེ་བ་ཇོ་ཝར་བང་ལ་ཟེར་གུམ་དེ་བ་དམག་སྒར་འདྲ་ཡོད་རེད། ཁོ་རང་ཚོ་དམག་དཔོན་གྱི་སྤུ་གུ་དེ་འདྲ་ང་ཚོའི་འཛིན་གྲྭའི་ནང་ལ་ཡོད། དེ་ང་སློབ་སྤྱིའི་སྤུ་གུ་དང་དེ་མིན་ཡང་ལས་བྱེད་རྒྱ་གར་གྱི་ལས་བྱེད། བྱེད་དུས་དེ་དུས་ཡང་ཡུལ་མི་ཚང་མས་ཀྱི་ཅིག་གི་སྤུ་གུ་ཚང་མ་བཙུགས་ཡ་དེ་ཡོད་མ་རེད། ཅིག་ཚད་གཞི་དེ་མ་སོང་ནས་20%ཐམ་པ་འདུག་དེ་རྒྱ་གར་ལ་ད་སྤྲད་པ་དེ་མ་གཏོགས། ཁོ་རང་ཚོའི་རྒྱ་གར་ཚོ་ཡིན་ནའི་བོད་པའི་གི་སྐད་ཡིག་དེ་ཚོ་ཤེས། བོད་སྐད་ཆུ་ཚོད་10་10་རྒྱབ་བྱེད་མཁན་དེ་ཡོད། ང་ཚོ་འཛིན་གྲྭ་ནང་ལ་ང་ཚོ་བོད་པའི་སྤུ་གུ་ལས་ལྷག་ལྷག་རྒྱག་མཁན་དེ་ཡོད་རེད། བོད་ཡིག་ཡག་ཐག་ཆོད། རྩིས་ཞིབ་སྐབས་ལ་མང་པོ་ཞིག་ཕེབས་ཡོད་ས་རེད། ད་ལྟ་རྡོ་རྗེ་གླིང་ལའང་དེ་བལྟས་དུས་ང་ཚོའི་རྗེས་ལས་དེ་འདྲ་མང་པོ་འདུག་བྱེད་དུས་ཅིག་ཕྱིས་སུ་རྒྱ་གར་ཁོ་རང་ཚོ་ད་ཅིག་ཡུལ་མི་རང་གི་སྤུ་གུ་བཙུགས་ཡ་འདྲ་ཆགས་ཤག་དེ་དེ་བཞིན་གྱི་ལས་བྱེད་སྤུ་གུ་དང་དེ་འདྲ་ད་ལྟ་བརྟན་བཞུགས་སྐབས་ལ་ནེ་པ་ལི་ཁོ་རང་ཚོ་མང་པོ་ཞིག་ཕེབས་ཤག་དེ་རེད། ད་ཕྱར་གྲུ་མཉམ་འདེགས་ཞུ་ག་རྒྱལ་བ་རིན་པོ་ཆེ་ལ་ང་ཚོ་ད་རིང་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་ཞུ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཁོ་རང་ཚོ་བསམ་བློ་ཀུན་སྤྱོད་དཔེ་ཡག་པོ་འཁྱེར་བསྡད་ཤག་བསམ་བློ་ཞིག་བཏང་དུས་ད་ང་རང་ཚོ་སློབ་གྲྭ་དེར་སློབ་སྦྱོང་བྱས་ཡིན། འཚར་ལོངས་བྱས་ཡིན། ད་ལྟ་ལྟོ་གོས་དང་ཡག་ཐག་ཆོད་བྱུང་། མི་རྒན་འགྲོ་ཡ་ཧྲ་ཏག་ཏག་ཆགས་ཡ་དེ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན། སློབ་གྲྭ་འདི་ཡིན་ཐུགས་རྗེ་བཀའ་དྲིན་ཡིན་བསམ་ནས་ཁོང་ཚོ་ཀུན་སྤྱོད་འདི་འཁྱེར་ནས་མཉམ་ཞུགས་དཔེ་མི་སྲིད་ཡག་པོ་ཞིག་གནང་ཤག་སོང་། འདི་ཧ་ལས་པ་ཡག་པོ་རེད་བསམ་འདུག་ངའི་བསམ་པ་ལ། ད་ང་ཚོའི་དུས་སྐབས་ལ་ད་ཡ་ཕྱི་ལོགས་སྤུ་གུ་མང་ང་ཡོད་རེད། ད་ཁོ་རང་གསུངས་པ་ནང་བཞིན་རེད། གོ་ཡ་ལ་ད་10%འདྲ་བོ་གོ་མྱོང་སྟེ། ཡིན་ནའི་འཛིན་གྲྭ་ལ་སྤུ་གུ་ཁ་ཤས་ཡོད་རེད། ཨ་ནི་དེ་དུས་ང་ཚོའི་འཛིན་གྲྭ་ལ་ང་དེ་དུས་སེག་ཤན་བི་འདྲ་བོ་རེད། སེག་ཤན་ཨེ་ལ་ཨེ་ནང་ལ་མང་ང་ཡོད་རེད། ག་རེ་ཡིན་ན་ཧ་གོ་མེད། ཌེ་སི་ཀོ་ལར་བྱས། ང་ཚོ་འཛིན་གྲྭ་ལ་སྤུ་གུ་40་ཙམ་ཡོད་རེད། འདི་ནང་ལ་ཡང་ཕྱི་ལོགས་སྤུ་གུ་ཡོད་མ་རེད། ཡང་ཨེ་ནང་ལ་ཡང་མང་ང་ཡོད་རེད། ཡིན་ནའི་ཕར་ཚུར་འགྲོ་ཚང་མ་མཉམ་པོ་རེད། གཅིག་པ་རེད། དཀའ་ངལ་ཅི་ཡང་ཡོད་མི་འདུག་དེ་འདྲ། སློབ་གྲྭ་སྐབས་སུ་ནམ་རྒྱུན་ད་སློབ་ཚན་དགའ་ཤོས་འདྲ་བོ་ཡོད་ར། ཡང་མིན་ན་དགེ་རྒན་གྱི་ཅིག་དགེ་རྒན་ནང་ལོགས་ནས་ཡང་དགེ་རྒན་ཅིག་བཀའ་དྲིན་ཆེན་པོ་ཚོར་ཡ་དང་དེ་འདྲའི་འདྲ་བོ་ད་སློབ་ཕྲུག་བྱེ་བྲག་པ་ལ་ཡོང་གི་རེད་བ། དེ་ཡིན་དུས་དེ་འདྲའི་འདྲ་བོ་ཅིག་དྲན་གསོ་གནང་ཐུབ་ཀྱི་རེད། དེ་དུས་ང་ཚོ་དེ་སྐབས་ལ་ད་ཨིན་ཇི་རྒན་ལགས་ཅིག་མིས་དབང་འདུས་ལགས་ཟེར། མོ་རང་དཔེ་ཡག་པོ་བསླབ་གི། ཨ་ནི་ང་ཚོ་འདི་ག་རེ་ཟ་བསླབ་དགོས་རེད་ད་ཟེར་ནས་དཔེ་དམ་པོ་འདྲ་བོ་དེ་གནང་གི་རེད། ཨ་ནི་ཁོང་མོ་རང་ལ་དེ་དུས་ཡང་བསམ་གི། རྒན་ལགས་དེ་སི་ཊི་རིག་ཚ་ལ་འདྲ་བོ་བསམ་གི། ད་ལྟ་བསམ་བློ་བཏང་དུས་ཁོང་ཚོ་བཀའ་དྲིན་ཆེན་པོ་རེད་འདུག་ཨ་ནི་རྒན་དཔལ་ལྡན་ལགས་ཡོད་རེད། ཨང་རྩིས་བསླབ་མཁན། ཨ་ནི་དེ་མིས་དབང་འདུས་ལགས་ཡོད་རེད། ཁོང་ཚོ་དེ་གི་ད་ལྟ་དེ་དུས་ཡང་བསམ་གི། ཨ་ཙི་རྒན་ཏོག་ཙམ་དེ་དམ་དྲགས་ཤག་འདྲ་བོ་མི་འདུག་སོ་སོ་སྦྱང་མཁན་མ་འཕྲོད་དུས། དེ་ཚོ་བཀའ་དྲིན་ཆེན་པོ་རེད། ད་ལྟ་བསམ་བློ་བཏང་ན། སྐབས་དེ་དུས་ད་སློབ་གྲྭ་ནང་ལོགས་ལ་ཡང་བུད་མེད་ག་ཚོད་ཚུད་ན། མེ་ཌམ་སྐབས་སུ་ཨ་ནི་བུད་མེད་དེ་ཚོ་གི་ཡང་གནས་སྟངས་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ང་ཚོ་དེ་དུས་འཛིན་གྲྭ་ལ་བུ་དང་བུ་མོ་ད་གྲངས་ཀ་ཏག་ཏག་ང་ལབ་ཐུབ་མི་འདུག་འདྲ་བོ་འདྲ་བོ་ཡིན་གྱི་རེད། ཁྱད་པར་ཟེར་མ་ཚང་མ་གཅིག་པ་གཅིག་པ་རེད་རོ། ང་ཚོ་འཛིན་གྲྭ་ནང་ཌེ་སི་ཀོ་ལར་ཁ་ཤས་ཡོད་རེད། བུ་དང་བུ་མོ་ཁྱད་པར་ཟེར་མ་ཚང་མ་མཉམ་པ་རེད། ང་ཚོ་སློབ་གྲྭ་ཡིན་པའི་སྐབས་ལ་འདི་རྒྱ་གར་སྤུ་གུ་འཛུལ་ཞུགས་བྱས་ཡོད་རེད་བ་ལ། དེ་ད་ལྟ་བསམ་བློ་བཏང་དུས་ཙམ་པ་དེ་དུས་ཙམ་པ་རྒྱ་གར་ཕ་མ་གྲུང་ང་ཟེར་ཡོད་རེད་བ། ད་གཡས་གཡོན་གྱི་ཅིག་སློབ་སྦྱོང་ཤེས་ཡོན་ཡག་པོ་ཡོད་མཁན་དེ་གྱད་ཀྱིས་ཁོ་ཚོས་ཀྱི་བོད་གཞུང་སློབ་གྲྭའི་གི་ཤེས་ཡོན་གྱི་གནས་ཚད་དེ་ཁོ་ཚོས་ཧ་གོ་གི་འདུག་དེ་དུས། ག་རེ་ཟེར་ན་ང་ཚོའི་སྐབས་ལ་འདི་ད་གིན་ཇོ་ལགས་གསུངས་པ་ཡང་ང་ཚོའི་སྐབས་ལ་སློབ་གྲྭ་འདི་གའི་ཆ་ཚང་བོད་སློབ་འཛིན་སྐྱོང་ཚོགས་པའི་གི་CTS་ཟེར་ཞུ་དགོས་རེད་བ། དེ་དུས་ན་ཁོ་ཚོས་སུ་བཞེས་ཚར་བ་རེད། ཨ་ནི་དགེ་རྒན་དེ་ཚོ་ཚང་མ་དཔེ་ཚད་ལྡན་རེད་ཤག PGT TGT འཛིན་གྲྭ་འཛིན་རིམ་མཐོ་བ་བསླབ་དགོས་ན་ཡིན་གཅིག་མིན་གཅིག་Post Graduate Teacher་དགོས་ཀྱི་འདུག་ད་ག་ནང་བཞིན་བ་ལ་ཡ་TGT་དགོས་ཀྱི་འདུག་ཨ་ནི་Primary་ལ་PRT་རེད་ག་རེ་ཟེར་གྱི་འདུག་དེ་དུས། བྱས་ཙང་ཁོ་ཚོ་ཚང་མ་ཅིག་དགེ་རྒན་གྱི་ཆ་རྐྱེན་འདི་ཆ་ཚང་ཚང་བསྡད་རྒྱུ་བྱས། འདི་འདྲ་ཡིན་དུས་ཕ་མ་རྒྱ་གར་ཕ་མ་མགོ་འཁྲུ་མཁན་འདི་ཚོས་ཀྱི་སྐབས་དེ་དུས་ཙམ་པ་ཁོ་ཚོས་གོ་སྐབས་འདི་ཟིན་ཐུབ་ཤག་ད་ཡ་གི་བརྒྱ་ཆ་འདི་10་མ་ཤི་མེད་ནས་ཡིན་ནའི་ཁོ་ཚོས་ད་ཐབས་ཤེས་བྱས་ཏེ་བཙུགས་བཞག་ཟེར། དེ་ཡ་ཅིག་ཁོ་རང་ཚོ་རྒྱ་གར་ཕྲུ་གུ་འདི་གས་དེ་སློབ་གྲྭའི་ནང་ལ་འཛུལ་ཞུགས་བྱས་ཚར་བའི་གཞུག་གུ་ལ་འདྲ་མཉམ་རེད་ཆ་ཚང་། ང་རང་ཚོ་དཔེར་ན་ང་ཚོའི་སྐབས་དེ་ལ་ད་ང་ལ་ཚོར་བ་ཡག་ཤོས་ཤིག་ག་རེ་དྲན་གྱི་འདུག་ལབ་ན། ང་ཚོ་སྐབས་ལ་ཡ་དེ་དུས་SP་དྷ་ཏ་རེད། ང་ཚོའི་གི་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པ་གི་འགན་འཛིན་ཅིག་ཡོད་རེད་བ། སེ་ཀེ་ཊི་རི་དེ། ཁོ་རང་སྐབས་ལ་ང་ཚོའི་སྐབས་དངོས་སུ་དེ་བ་ནས་ཅིག་སློབ་གྲྭ་ཚང་མ་གཏན་འཇགས་སློབ་གྲྭ་ཚང་མ་ཡང་ཅིག་འགྲན་བསྡུར། རྩེད་མོའི་གི་འགྲན་བསྡུར། ཟློས་གར་གི་འགྲན་བསྡུར། ད་ག་ནང་བཞིན་བགྲོ་གླེང་གི་འགྲན་བསྡུར་དེ་འདྲས་ཅིག་ཌི་བེཊ་དང་ཨིསཊ་ཛོན་བྱས། དང་པོ་ཤར་ཕྱོགས་ལ་བསྡུར། ཛོ་ནལ་ཛོ་ནལ་བཟོས། འདི་གས་ཚང་མ་ཆགས་ཚར་བའི་གཞུག་ལ་གཏན་འཇགས་སློབ་གྲྭ་ད་དཔེར་ན་མ་སུ་རི་འདི་གས་ཡིན་ན་ནོར་ཛོན་འཁེལ་གྱི་ཡོད་པས། ཨ་ནི་ལྷོ་ཕྱོགས་ལ་སློབ་གྲྭ་མང་པོ་འདི་གས་དེ་སའུཐ་ཛོན་བྱས། ང་ཚོ་རྡོ་རྗེ་གླིང་འདི་གས་དེ་ཨིསཊ་ཛོན་འཁེལ་གྱི་རེད། ད་འདི་ནང་ལ་གཏན་འཇགས་སློབ་གྲྭ་ཀ་ལིང་སྦུག་བྱས། དེ་ནས་ཨོ་རི་ས་བྱས། མེའོ། ཏི་ཇུ། ར་བང་ལ། དེ་བྱས་སློབ་གྲྭ་དགུ་བཅུ་ཅིག་ཡོད། དང་པོ་འདིའི་ནང་ལ་བསྡུར། ཨ་ནི་དེ་ནས་ཡང་ཅིག་ཨང་ཀི་དང་པོ་གཉིས་པ་གསུམ་པ་ལེན་སོང་ན། ཨ་ནི་དང་པོ་གཉིས་པ་དེ་ཡང་མར་སེན་ཊྲལ་མིཊ་ལ་འགྲོ་བྱས་ཡོད་རེད་བ། དེ་འདྲའི་སྐབས་ལ་འགྲོ་དུས་ཙམ་པ་ད་རྩེད་མོ་ནང་ལ་འགའ་ཤས་ད་ཕུཊ་བོལ་ནང་ལོགས་ད་ཅིག་ཕུཊ་བོལ་དར་སྲོལ་ཆེན་པོ་རེད་བ། ཨ་ནི་ཕུཊ་བོལ་ནང་ལོགས་ལ་ཡང་རྒྱ་གར་ཕྲུ་གུ་ཡག་པོ་ཡོད་རྒྱུ་དེ་འདྲས་ཡོད་རེད། དཔེར་ན་ང་ཚོ་དེ་རིང་འདིར་བརྟན་བཞུགས་ཀྱི་སྐབས་ལ་ཁོ་རང་ཕེབས་བསྡད་ཤག་སུ་བྷ་ཟེར་མཁན་ཅིག་ཡོད་རེད། ད་ཁོ་རང་ང་ད་ཆུང་ཆུང་རེད་ན་ཁོ་རང་ཆེན་པོ་རེད། ངས་ཡག་པོ་དྲན་གྱི་འདུག་ཁོ་རང་སློབ་གྲྭའི་གི་འདི་འདྲའི་ཅིག་མཛད་རིམ་འདི་འདྲའི་ནང་ལོགས་ལ་ཀལ་ཅར་ཤོ་འདི་འདྲའི་ནང་ལ་ཁོ་རང་གི་བྷི་རེག་ཌན་སི་འདི་སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད་ལགས་ལ། དེའི་བྱས་ད་ག་ནང་བཞིན་ད་བརྟན་བཞུགས་གོ་སྒྲིག་ཚོགས་ཆུང་འདིའི་ནང་ལོགས་ལ་ད་ཁོ་རང་ཚོ་དཔེ་ལོ་གཅིག་ནས་དཀའ་ལས་བརྒྱབ་བྱས་དཔེ་རྒྱུན་ལས་རང་བྱས་བྱས་ཕྱག་ལས་གནང་མཁན་མན་ཇུ་ལགས་ཟེར་མཁན་ཅིག་ཡོད་རེད་ལ། ཁོ་རང་དཔེ་སེམས་ཤུགས་ཆེན་པོ་རེད། སློབ་གྲྭ་སྐབས་རང་ནས་ང་དཔེ་ཡག་པོ་ཧ་གོ། ང་ལས་ད་ཆེ་རེད་དེ། ཡིན་ན་ད་རེས་རྐང་འགན་འཁྱེར་མཁན་གྲངས་ནང་ལོགས་བྱས་ཙང་ཁོ་ཚོ་ཡིན་ནའི་ད་ག་ཟེར་བ་རེད། ཅིག་བོད་གཞུང་སློབ་གྲྭ་ལ་ཕྱིན། རྒྱལ་བ་རིན་པོ་ཆེ་གིས་དཔེ་བཙུགས་བཞག་པའི་སློབ་གྲྭ་འདིའི་ནང་ནས་ཁོ་རང་ཚོ་ལ་གོ་སྐབས་འདི་རག་ད་རྗེས་མ་སོ་སོའི་གི་ད་ཉིན་རེ་གི་འཚོ་བའི་ནང་ལོགས་ལ་ཨ་ནི་ཁོ་ཚོས་འདི་ག་རེ་ཟེར་དགོས་རེད་ད། གོ་སྐབས་རྩ་ཆེན་པོ་རག་ཡོད་པ་དང་། ཨ་ནི་ཁོ་རང་ཚོ་ད་ཅིག་ད་ལྟའི་གི་མི་ཚེ་ག་རེ་ཡིན་པ་འདི་ཨ་ནི་སློབ་གྲྭ་འདི་གི་ཐུགས་རྗེ་བཀའ་དྲིན་ཡིན་པ་འདི་ཁོ་ཚོས་ཤེས་བྱས། ད་རེས་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་འདི་ལ་ཁོ་རང་ཚང་མ་བཅར་བཞག་ཞུ་ཡ་ཡིན། བྱས་ཙང་དགའ་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། རེད་ཟེར། དེ་འདི་དང་འབྲེལ་བྱས་ད་ལྟ་སློབ་གྲྭ་གི་དུས་ཚོད་སྐབས་སུ་ད་ལྟ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བ་དེ་འདྲ་བྱུང་ཡོད་རེད་བ། དེ་དུས་རྣམ་པ་ཚོ་ཡོད་ན་སྐབས་དེ་དུས་དྲན་གསོ་གནང་ཐུབ་རེད། ད་ང་ཡོད། ལོ་དུས་དེ་ངས་ཞུ་ཡ་ཏོག་ཙམ་ཁག་པོ་འདུག་ཡིན་ནའི་དེའི་སྐབས་དེ་ང་དུས་རྒྱུན་དུ་རང་ནས་ཅིག་རྩེད་མོ་དང་ཟློས་གར་དང་ག་རེ་ཡིན་ནའི་ཅིག་ག་རེ་ཆ་ཤས་ལེན་མཁན་ཅིག་ཡིན། རྒྱལ་བ་རིན་པོ་ཆེ་ཕེབས་དུས་ཙ་ནས་དང་པོ་ཕེབས་དུས་ང་བྲོ་འཁྲབ་མཁན་ཡིན། བྲོ་འཁྲབ་མཁན་ནང་ལོགས་བྲོ་ཡི་འགོ་པ་དེ་ཨ་རག་ཟེར་ཞིག་རེད། དེ་འཁྲབ་བྱས་ད་རེས་ཀྱི་ཟེར་དེ། དེ་དུས་པ་ལོ་ག་ཚོད་རེད། ད་དེ་དུས་ཕལ་ཆེར་ལོ་18་19་ཞིག་མེད་འགྲོ། ད་དེ་འདྲ་ཞིག་ཡིན་གྱི་རེད། རྒྱལ་བ་རིན་པོ་ཆེ་ཕེབས་དུས་ད་ཨིན་དར་གྷན་དྷི་ཕེབས་དུས་ཕེབས་པ་རེད། དེ་ག་ས་གཟིགས་སྐོར་ལ་ཕེབས་པ་རེད། ད་དེའི་སྐབས་དེ་ལ་ད་ད་ལྟའི་སློབ་གྲྭའི་པར་དེ་འདྲའི་ངའི་ནང་ལ་ཡོད། དེ་ག་སོགས་རེད། ཞེ་པོ་ཅིག་དེ་ང་ཚོ་དགའ་པོ་ཞེ་པོ་བྱུང་བ་རེད། རྒྱལ་བ་རིན་པོ་ཆེ་གཟིགས་སྐོར་དང་པོ་ཕེབས་པ་རེད་བ། སྔོན་མ་སློབ་གྲྭ་སྐབས་སུ་ད་ལྟ་འདི་འདྲས་ཅིག་བྱུང་གི་འདུག་དཔེར་ན་ཌལ་ཧོ་སི་ཡིན་ན་ཕྲུ་གུ་ཁ་ཤས་ད་ཕ་མ་གིས་བཏང་། ཨ་ནི་ད་ལོ་མང་པོ་མ་ཐུག་ཨ་ནི་རྗེས་ལ་ད་ཕ་མ་ཅིག་ཐུག་ཡོང་དུས་ཙམ་པ་ལ་ཡང་ཁ་ཤས་སེམས་ཚོར་ཤུགས་ཆེ་དྲགས་ནས་མིག་ཆུ་ཤོར་ཡས་དང་དེ་འདྲ་ཡོང་གི་འདུག་སྐབས་རྣམ་པ་ཚོ་ད་སྐབས་དེ་དུས་ད་ག་ལབ་དགོས་རེད། ཕ་མ་གིས་ཕར་བཏང་བྱས་ལོ་མང་པོ་མ་ཐུག་ནས་ཡང་རྗེས་ལ་ཐུག་པའི་གི་ཚོར་བ་དེ་འདྲ་བྱུང་ཡོད་ན། ད་དེའི་སྐབས་དེ་དེ་རེད། ཕ་མའི་ངོས་ནས་བསམ་བློ་བཏང་སྟངས་དང་ཕྲུ་གུའི་ངོས་ནས་བསམ་བློ་བཏང་སྟངས་ཅིག་ཡོད་རེད། ཕྲུ་གུ་ཡིན་ན་ད་ང་བོད་གཞུང་སློབ་གྲྭར་སླེབས་སོང་། རྒྱལ་བ་རིན་པོ་ཆེ་གི་སློབ་གྲྭར་སླེབས་སོང་། ད་འདི་ལྷག་རྦད་དེ་དགོས་འདོད་དམིགས་བསལ་ད་དགོས་ཅིག་ཡོད་མ་རེད། ད་ཕ་མའི་ངོས་ནས་ཡིན་ན་ད་ངའི་ཕྲུ་གུ་འདི་རྒྱལ་བ་རིན་པོ་ཆེ་ཕུལ་བཞག་པ་ཡིན་ཅེས་བྱས་བློ་བདེ་པོ་བྱས་ནས་བསྡད་བྱས་ཨ་ནི་ལོ་ལོ་ཐུག་ག་མ་ཡོང་མཁན་ཡོད་རེད། ད་ཡོང་དུས་ཙ་ནས་ད་ཚོར་བ་ཅིག་གི་ག་ཤུགས་ཆེན་པོ་ཞིག་ཡོང་གི་རེད་བ། ད་ངའི་གནས་ཚུལ་འདི་ཏོག་ཙམ་ཁག་ཁག་རེད། ངའི་ཕ་མ་དེ་ཚོ་ང་ལོ་7་ནས་བྱས་ནས་ད་ཕ་མ་དང་བྲལ་བྱས་ད་ག་ད་ཕ་མ་ཐུག་མཁན་ད་ཡོད་མ་རེད། ཡིན་ནའི་ད་སྤུན་ཀྱག་དེ་འདྲ་ཐུག་མཁན་དེ་འདྲ་ཡོད་རེད་བ། དེ་འདྲ་བྱས་བྱས་ད་ཡིན་ནའི་ངས་དུ་སོ་སོའི་ལྟ་ཕྱོགས་མཐོང་ཕྱོགས་བྱས་པ་ན་དེའི་སྐབས་དེ་ཕ་མ་ཐུག་མ་སོང་། ཕ་མ་ཐུག་ག་སླེབས་ཀྱི་མི་འདུག་བྱས་བྱས་དེ་འདྲའི་སྡུག་བསྔལ་ཞེ་པོ་བྱེད་མཁན་དེ་འདྲ་ད་ངས་མཐོང་པའི་བཟོ་ཞིག་དྲན་གྱི་མི་འདུག་ཨ་ནི་ཕ་མའི་ངོས་ནས་ངའི་ཕྲུ་གུ་དེ་ད་ལོ་མང་པོ་ཐུག་ཟེར་དེ་འདྲའི་སེམས་ཁྲལ་ཤུགས་ཆེན་པོ་ད་ཁ་ནས་ད་ག་རེད། རྒྱལ་བ་རིན་པོ་ཆེ་ལ་ཕུལ་བ་ཡིན། སློབ་གྲྭའི་རྒན་ལགས་ཚོ་གིས་ཨོ་ཁྱེད་རང་ཚོ་མི་དག་པ་མ་རེད་ད་ཕྲུ་གུ། ཨ་ནི་རྒྱལ་བ་རིན་པོ་ཆེའི་ཨ་ཝ་རེད་ད་ཟེར་རོ། འདི་རྟག་པར་གསུངས་བཞུགས་རེད། བྱས་ཙང་ང་ཚོས་ཅིག་བློ་བདེ་པོ་རེད། ཅིག་ཞེ་པོ་ཅིག་དེ་འདྲའི་སྡུག་བསྔལ་རེ་བྱས་བྱས་ཕ་མ་དང་འཕྲད་པ་དང་སྤུན་ཀྱག་འཕྲད་པ་དེ་འདྲའི་ཧ་ལམ་ཡོད་པ་རེད་ཅེས་ངས་མཐོང་མ་སོང་། རྒན་བསོད་ནམས་ལགས། དེ་འདྲའི་ཡང་སོ་སོ་ལ་མ་བྱུང་བ་ཡིན་ན་ཡང་ཁ་ཤས་རོགས་པ་དེ་འདྲའི་བྱུང་གི་རེད་བ། དེ་འདྲའི་གི་ཡང་དྲན་གསོ་གནང་ཐུབ་ཀྱི་རེད། རྒན་གྱིས་པད་མ་ལགས་གསུངས་པ་ནང་བཞིན་ད་རྒྱལ་བ་རིན་པོ་ཆེ་ལ་ཕུལ་བའི་བསམ་པ་ཡིན་ན་སྤུ་གུ་དེ་ཚོ་ཡང་ཚང་མ་ལོ་ཆུང་ཆུང་ད་སྣ་ཚོགས་ཡོད་རེད། ད་འགའ་ཤས་ལོ་ཆེན་པོ་འདྲ་སླེབས་ཡོད་རེད། བསམ་ཤེས་ཐུབ་མཁན་འདྲ་རེད། ཨ་ནི་དཀའ་ངལ་སྡུག་དཀའ་ལས་རྒྱབ་ཐུབ་མཁན། སློབ་སྦྱོང་གོ་སྐབས་དེ་རག་པའི་སྐབས་ད་དེ་ཆུད་ཟོས་བཏང་མ་བཏང་གི་མེད་བསམ་པའི་དཔེ་དེ་སྙིང་རུས་བྱས་བྱས་མཐའ་གཅིག་ཏུ་ད་གོ་སྐབས་བཟང་པོ་ཞིག་རག་བསམ་སོ་སོ་བསམ་བློ་བཏང་ནས་ཨ་ནི་དཔེ་དེ་སློབ་སྦྱོང་འདི་ཚོ་འབད་བརྩོན་བྱས། ཆ་རྐྱེན་ཞེ་དྲག་མེད་པའི་སྐབས་དེ་རེད་དེ། ཡིན་ནའི་སྤུ་གུའི་སྙིང་རུས་དང་ཨ་ནི་ལྷག་པར་དུ་དགེ་རྒན་ཚོ་དང་ཨ་ནི་ཅིག་གི་ལྟ་སྐྱོང་གནང་མཁན་ཚོ་ལ་མཐོང་ཚུལ་དང་གུས་ཞབས་དང་ཅིག་ཡོད་པ་ཡ་རབས་སྤྱོད་བཟང་ཧ་ལས་པ་ཡག་པོ་རེད་བསམ་འདུག་འདི་སྐབས་ལ། འདི་སྐབས་ད་དེའི་རྗེས་ལ་60་རེ་གྲངས་70་ཟེར་ང་ཚོའི་སྐབས་དེ་ཡིན་ནའི་ཕ་མས་སློབ་གྲྭར་བཙུགས་པའི་སྐབས་ལ་ང་ཚོ་དྲན་གསོས་འདུག་རྒན་ལགས་ལ་བཙུགས་དུས་ཟེར་ན་ད་རྒན་ལགས་ལ་ཐུགས་རྗེ་གཟིགས། ད་སྤུ་གུ་འདི་ཚོ་སློབ་སྦྱོང་ཡག་པོ་བསླབ་རོགས་གནང་། ཉེས་རྡུང་ག་རེ་བཏང་དགོས་ཡིན་ན་བཏང་རོགས་གནང་འདི་ཞུས་མྱོང་། ད་ང་ཚོས་བསམ་གྱི་ཡོད། ད་རྒན་ལགས་ཚོ་རྡུང་བཅུག་རོགས་གནང་ཟེར་མཁན་འགྲོ། ད་ཕ་མས་ད་ལྟ་བསམ་དུས་དཔེ་ཡག་པོ་རེད། ད་སློབ་སྦྱོང་ག་རེ་ཡོད་པ་བསླབ་ཡག་གི་ཐོག་ཡོན་ཏན་འདི་གས་གནང་རོགས་གནང་། འདི་རག་ཡག་ཆེད་དུ་ད་ཅིག་རྩུབ་པོ་དང་འཇམ་པོ་ག་རེ་གནང་དགོས་ཡིན་ན་གནང་རོགས་གནང་ད་ཞུས་བསྡད་དགོས་རེད་ཕ་མས་སྤུ་གུ་ཚོ་ལ། ད་ད་ལྟའི་དུས་ཚོད་ད་འགྱུར་བ་འགྲོ་བཞིན་སྤུ་གུ་ལ་ཉེས་རྡུང་བཏང་མ་ཆོག་རེད། བཀའ་བཀྱོན་བཏང་པ་ཡིན་ན་སྤུ་གུས་བཟོད་བསྲན་མ་བྱས་གནས་ཚུལ་ཞིག་འདུག་བ། དེ་ད་དུས་ཚོད་ཀྱི་འགྱུར་བ་ཞིག་རེད་བསམ་འདུག་སྔོན་མ་དཔེ་འདི་འདྲའི་སྐབས་ལ་འདི་འདྲ་རེད། ཨ་ནི་དགེ་རྒན་གྱིས་ཉེས་རྡུང་བཏང་གནང་གི་རེད། ཡང་དེ་ནང་བཞིན་ཉེས་རྡུང་བཏང་པ་དེ་ལ་བརྩེ་བའི་ཐོག་ནས་སློབ་སྦྱོང་བསླབ་ཡ། སྤྱོད་པ་ཡ་རབས་བཟོ་ཡ། སྒྲིག་འཛུགས་བསླབ་དགོས་ཡ། ཅིག་སྤྱོད་ངན་བྱེད་པ་ཡིན་འདི་ཚོ་ལ་བཟོས་བྱས་ནས་ད་འདིའི་གི་ཐུགས་རྗེ་བཀའ་དྲིན་རང་ཚོ་ད་ལྟ་བཟོ་ལྟ་བཟོས་ནས་ད་ལྟ་ཕྱིས་སུ་ད་ང་ཚོ་མི་འདི་གའི་སྤྱི་ཚོགས་ནང་ལ་ལྷག་ཏག་ཏག་ཆགས་ཡ། གཞུང་ཞབས་ནང་ལ་ཡོད་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཚང་མ་ང་ཚོ་ད་ང་ག་པར་ཡིན་ནའི་རེད། འཛམ་བུ་གླིང་ཕྱོགས་མཐའ་ག་པར་སླེབས་པ་འདི་གའི་པུ་ར་སོ་སོའི་རྐང་པའི་སྒང་ལ་ལྷག་ཏག་ཏག་ཡོད་པ་འདི་གའི་ཚང་མ་འདིའི་གི་ཐུགས་རྗེ་བཀའ་དྲིན་རེད་བསམ་འདུག་ངའི་སེམས་པ་ལ། ལགས་སེ། ད་ལྟ་དེ་བསྟན་རྣམ་ལགས་ལ་ད་སྐབས་དེ་དུས་སློབ་གྲྭ་ནང་ལོགས་ལ་རིག་གཞུང་འཁྲབ་སྟོན་དང་དེ་འདྲ་མང་པོ་ཞིག་གནང་གི་ཡོད་ར། ཨ་ནི་དེ་ནང་བཞིན་གྱི་ཤེས་རིག་གི་སྡེ་ཁག་དེ་ཚོ་ལ་མཉམ་ཞུགས་མང་པོ་གནང་གི་ཡོད་རེད། ཨ་ནི་སྐབས་དེ་དུས་ཡང་དེ་འདྲའི་ག་ཚོད་ཅིག་ནང་ལོགས་མཉམ་ཞུགས་གནང་བ་དྲན་གྱི་འདུག་ད་སོ་སོ་གི་ཡོད་ར། ཨ་འདྲའི་ཅིག་དྲན་གསོ་གནང་ཐུབ་ཀྱི་རེད། ད་དེའི་ནང་ལོགས་ལ་མཉམ་ཞུགས་གནང་དུས་ཙམ་པ་ལ་དེ་འདྲའི་དེ་འདྲའི་བྱུང་སོང་ལབ་ཅིག་ཡོད་ར། ང་དེ་དུས་སློབ་གྲྭ་ཡོད་དུས་འཁྲབ་ཡས་འདི་འདྲ་ལ་ཡང་ང་ཞེ་དྲག་འདི་མེད། ང་མང་ང་རྩེད་མོ་ལ་འདི་ཡོད་པ། རྩེད་མོ་རྩེ་དགའ་བོ་ཡོད། རྩེད་མོ་རྩེ་བྱས་འདི་དུས་ང་ཚོ་སྐབས་ལ་འདི་ད་ཅི་ཁོ་རང་ལབ་པ་ནང་བཞིན་ནོར་ཐི་ཨིསྟ་གང་ག་འདི་འགྲན་བསྡུར་བྱས་ནས་ང་ཚོ་འདི་གའི་ཀ་ལོན་སྦུག་ལ་རྩེད་མོ་རྩེ་ག་ཅིག་འགྲོ་བ་ཞིག་དྲན་གྱི་འདུག་ཀ་ལོན་སྦུག་ལ་རྩེད་མོ་རྩེ་ག་ཕྱིན། འདི་དུས་ང་ཚོ་སྤུ་གུ་མང་པོ་ཞིག་མཉམ་པོ་བྱས་ནས་ཁ་ཅིག་གིས་དེ་གཏམ་བརྗོད་དེ་འདྲ་འཁྲབ། ཁ་ཅིག་གིས་རྩེད་མོ་རྩེ། ང་རྩེད་མོ་རྩེ་མཁན་ནང་ཡོད། རྩེད་མོ་རྩེ་མཁན་ནང་འགྲོ་བྱས་ང་ཚོ་ཡང་བྱ་དགའ་དེ་འདྲ་མང་པོ་ཞིག་འཁྱེར་ལོག་ཡོང་པ་ཅིག་དྲན་གྱི་འདུག་འདི་ད་ལྟ་འདི་ལབ་དུས་ག་ཅིག་དྲན་སོང་། ད་ལྟ་འདི་དེ་དུས་ཨ་ནི་ཡང་སློབ་གྲྭར་ང་ཚོ་རྡོ་རྗེ་གླིང་གང་ཚང་ལ་ཡང་འདི་ཌི་བེཊ་འདྲ་མ་འདྲ་ཚུགས་ཀྱི་ཡོད་རེད་བ། དེ་དུས་སྐབས་ལ་ཨིན་ཇི་སློབ་གྲྭ་དང་ཚང་མ་ཚུགས་ཀྱི་ཡོད་རེད། ད་ཅི་ད་འདུག་ཁོང་ཚོ་ལབ་དུས་བོད་གཞུང་སློབ་གྲྭ་ལབ་དུས་ཞེ་དྲག་མེད་པ། ཨིན་ཇི་སློབ་གྲྭ་དེ་ཚོ་དྲག་ག་འདྲ་བོ་བརྩི་གི་རེད་བ། ཌི་བེཊ་བྱས་འདི་བྱེད་དུས་ང་ཚོ་དེ་དུས་ཌི་བེཊ་ནང་འདི་བྱེད་མཁན་དེ་འདི་རེད། ད་ལྟ་སྦྱིན་པ་ད་ལྟ་གྲ་སྒྲིག་ཚོགས་པ་ཚོགས་གཙོ་ཁོ་རང་རེད་བ། སྦྱིན་པ་ཁོ་རང་བྱས་ཌི་བེཊ་བྱས་ཁོ་རང་ཨང་ཀི་དང་པོ་ལེན། ད་དེ་དུས་ང་ཚོ་སྤོབས་པ་ཞེ་པོ་བྱས་ན་ང་ཚོ་ནམ་རྒྱུན་ཁོང་ཚོ་བོད་གཞུང་སློབ་གྲྭ་དེ་ད་རེས་ཨིན་ཇི་སློབ་གྲྭ་ལ་ང་ཚོ་ཐོབ་སོང་། ད་དེ་དུས་སྤོབས་པ་ཞེ་པོ་བྱས་ནས་ང་ཚོ་དེ་བྱས་པ་འདི་གསལ་པོ་ཞིག་དྲན་གྱི་འདུག་གཡུང་དྲུང་ལགས། ད་སྐབས་དེ་དུས་སློབ་གྲྭ་ནང་ལོགས་ལ་ད་ལྟ་ང་ཚོ་འདི་འདྲ་ཡོད་ར། དཔེར་ན་གསུམ་བཅུའི་དུས་དྲན་དང་དེ་འདྲའི་གི་ཐོག་ལ་ཡང་ལས་འགུལ་དང་དེ་འདྲའི་ནང་ལོགས་ལ་མང་པོ་ཅིག་མཉམ་ཞུགས་གནང་བ་དེ་འདྲ་དྲན་གྱི་འདུག་ལགས་ལོང་ལགས། ང་རོབ་ཙམ་ཅིག་དྲན་གྱི་འདུག་གང་ཞིག་ལབ་ན་ང་ཚོ་སྐབས་དེ་དུས་ཙམ་པ་ལ་ཡ་སློབ་གྲྭའི་སྐབས་ལ་འཛིན་གྲྭ་བརྒྱད་པ་ཡན་ཆད་དེ་གས་དེ་ད་གཞོན་ནུ་ལ་འཛུལ་དགོས་རེད། དེ་དུས་སློབ་གྲྭའི་སྐབས་ལ་ཨ་ནི་སློབ་གྲྭ་རང་ནས་ཡ་གཞོན་ནུ་གི་པོ་སི་གཉིས་དེ་ཕལ་ཆེར་དེ་དུས་སློབ་གྲྭ་ལ་རག་གི་འདུག་ཅེས་རྩེད་མོའི་གི་འགན་འཛིན་ཞོར་བ་ལ་བྱས། ཨ་ནི་PRO་དེ་དེ་དུས་སློབ་གྲྭའི་སྤུ་གུ་བྱེད་ཀྱི་འདུག་ལགས་ལ། འདི་འདྲའི་སྐབས་ཅིག་ལ་གཅིག་ནང་ལ་ང་རང་ཡང་ཡོད་ལགས་ལ། སྐབས་དེ་དུས་ཨ་ནི་མ་རྒན་ད་ལྟ་བསྟན་རྣམ་ལགས་གསུངས་པ་ནང་བཞིན་རེད། ཨ་ནི་དེ་དུས་ང་ཚོ་སློབ་གྲྭ་རྡོ་རྗེ་གླིང་འདི་ལ་ཡག་ཤོས་ཅིག་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཕ་གིའི་ནང་ལོགས་ལ་ད་སློབ་གྲྭའི་ནང་ལ་སླེབས་ཚར་བའི་གཞུག་གུ་ལ་ཅིག་སློབ་གྲྭ་ནང་ལོགས་ལ་ད་བོད་དོན་གྱི་ལས་འགུལ་ཅིག་ཡོད་རེད་བ། ད་བོད་དོན་གྱི་ལས་འགུལ་འདིའི་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་རྒྱ་གར་སྤུ་གུ་འདི་གས་ཡོང་ཤག་ཤག་རེད། གསུམ་བཅུའི་དུས་དྲན་ཡིན་ནའི་རེད། ག་རེ་ཡིན་ནའི་རེད། ད་འདི་ཚོ་ཚང་མ་ཅིག་ང་ཚོ་མཉམ་ཞུགས་བྱས་ཡོད་རེད་བ། ཁོ་ཚོ་ཡོང་ཤག་ཤག་རེད། ཨ་ནི་ང་ད་ལྟ་གངས་ཅན་ཟེར་ང་ཚོ་རྡོ་རྗེ་གླིང་བོད་གཞུང་སློབ་གྲྭའི་སློབ་གསོ་བཏང་ས་ཞིག་རེད། དེའི་དབུ་མཛད་ནང་ལོགས་ལ་ང་བེན་པར་ཊི་ཡིན། དེ་དུས་ལོགས་ལ་དོ་བ་རྒན་ལགས་ང་ཚོ་རྒན་ལྷ་དབང་ཚེ་རིང་ལགས་དམ་པ་དེ་རེད། ཨ་ནི་ང་ཚོ་བེན་པར་ཊི་དེ་ང་འཁྱེར་ནས་ཡ་གིར་འགྲོ་དགོས་རེད། ཨ་ནི་ང་གསུམ་བཅུའི་དུས་དྲན་ལ་ཡ་གིར་དེ་མི་མང་ལངས་ལུགས་དེ་གླེང་གི་རེད་བ་ལ། མི་མང་ཚང་མས་ང་ཚོས་དེ་རྔ་ཆེན་དང་གླིང་བུ་བཏང་གི་རེད་བ། ལོང་ཤོག་ག་ཅིག་དེ་དུས་ཅིག་སེམས་ནང་ལོགས་ལ་ཡང་ཅིག་མ་འདྲ་རོགས་ཅིག་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་ཡོད་ལ། དེ་བྱས་ཨ་ནི་ད་ལྟ་སྤྱི་བཏང་རྡོ་རྗེ་གླིང་ཁོ་རང་ནང་ལོགས་ལ་ད་གསུམ་བཅུའི་དུས་དྲན་གཅིག་པོ་ཙམ་མ་ཡིན་པའི་གི་ད་བོད་དོན་གྱི་འབྲེལ་བའི་གི་ལས་འགུལ་ག་འདྲའི་འདྲ་བོ་ཅིག་ཡིན་ནའི་སློབ་གྲྭ་སྤུ་གུ་འདི་ནང་ལོགས་ལ་མཉམ་ཞུགས་ཡོད་པ་རེད་ལབ་ལ། ཨ་ནི་འདིའི་གྲངས་ཀྱི་ལས་འགུལ་འདི་གས་འདི་མང་ཆེ་ཅིག་བྱེད་ས་འདི་ང་རང་ཚོ་སློབ་གྲྭའི་གི་ཚོགས་ཁང་འདིའི་ནང་ལ་རེད། རྡོ་རྗེ་གླིང་ལ་དེ་དུས་ང་རང་ཚོ་བོད་པ་ལ་འདི་འདྲའི་སྤྱི་ཁང་དང་འདི་འདྲའི་གང་ཡང་མི་འདུག་ ཨ་ནི་སྤྱི་ཁང་ཟེར་ན་ག་རེ་ཡིན་ན་ཅིག་བོད་པའི་གི་ད་ཅིག་ཚོགས་འདུ་ཆེན་པོ་བཟོ་འདྲ་བོ་ཡིན་ན་རེད། ད་ག་ནང་བཞིན་གསུམ་བཅུའི་དུས་དྲན་རེད། ད་ག་ནང་བཞིན་འཁྲུངས་སྐར་དུས་ཆེན་རེད། འདི་འདྲ་ག་རེ་ཡིན་ནའི་ཅིག་མཛད་སྒོ་གནང་ས་དེ་ང་རང་ཚོའི་སློབ་གྲྭ་ཡིན་དུས་ཙམ་པ་སློབ་ཕྲུག་འདི་གས་དེ་རང་བཞིན་མེད་པ་མཉམ་ཞུགས་ཡོད་པ་རེད་ཅེས་ཞུ་ཡ་ཡིན་ལགས། ལགས་སེ། ད་རྩེད་མོའི་སྐོར་དེ་གཅིག་ཞུ་ཆོག་ཅིག་རྩེད་མོ་དེ་ད་ལྟ་བཀའ་འདྲི་གནང་བ་རེད་དེ། 71ལོ་ལ་རྒྱལ་ཡོངས་བོད་གཞུང་སློབ་གྲྭ་གི་རྩེད་མོའི་འགྲན་བསྡུར་ཅིག་རྡ་རམ་ས་ལ་ལོ་གསར་སྐབས་མཚམས་དེར་ཚུགས་པ་རེད། དེའི་སྐབས་དེ་ང་ཚོའི་སློབ་གྲྭའི་ཊིམ་ནང་ལོགས་ན་ང་ཡང་འགྲོ་མྱོང་། བྱས་དེའི་སྐབས་དེ་ལ་ད་སློབ་གྲྭ་ཁག་ཌལ་ཧོ་སི་སིམ་ལ་མ་སུ་རི་ཚང་མ་ཡོད་རེད་བ། དེའི་ནང་ནས་ད་རྩེད་མོ་ད་དེ་རེད། བྷ་སི་ཀེ་ཊི་བོལ། བྷོ་ལི་བོལ། ཕུཊ་བོལ། དེ་འདྲ་ཟེར་བ་དེའི་ནང་ནས་ད་མ་སུ་རི་དེ་ཁོ་རང་ཚོ་སྤྱིར་བཏང་ཁོ་ཚོ་བྷ་སི་ཀེ་ཊི་བོལ་མཁས་པོ་འདུག་ང་ཚོ་རྡོ་རྗེ་གླིང་དེ་བྷོ་ལི་བོལ་མཁས་པོ་ཡོད་རེད། ག་ཟེར་ང་ཚོ་ཐང་ག་ཡོད་མ་རེད་བ། ཕུཊ་བོལ་དང་བྷ་སི་ཀེ་ཊི་བོལ་རྩེ་ག་འགྲོ་ན་རྒྱུག་ས་ཁྱོན་ནས་ཡོད་མ་རེད། བྱས་ཙང་ཁོ་ཚོ་ཐང་ག་ད་དཔེ་ཅིག་ཨ་ནི་ཝུཌ་སི་ཊོག་སློབ་གྲྭའི་གི་ཁོ་ཚོ་ལ་ཅིག་ཆ་རྐྱེན་འདྲ་བོ་དེ་འདྲ་མང་པོ་སྤྲད་ཀྱི་ཡོད་ས་རེད། བྷ་སི་ཀེ་ཊི་བོལ་ཁོ་ཚོ་མཁས་པོ་འདུག་ད་མཐའ་སྡོམ་གྱི་ཁོ་ག་ས་ད་སྡོམ་བྱས་རེད་བ། དེ་ལ་མ་སུ་རི་དང་པོ་རེད། གཉིས་པ་རྡོ་རྗེ་གླིང་ཆགས་སོང་། བྱས་ཙང་ད་དེ་ད་རེས་ཁ་སང་དེ་སློབ་གྲྭའི་རྩེད་མོའི་སྒྲིག་ཆས་ཤོར་ནོར་བུ་དགའ་སྐྱིད་ཡོད་པ་ཞིག་པར་ལ་འདུག་ག་དེ་ང་ཚོའི་སྐབས་ལ་ཐེངས་དང་ཤོས་དེ། དེ་ཌི་ཛའིན་དེ་ང་ཚོ་རང་བྱས། དེ་Central School for Tibetans ཅེས་ནམ་པར་རྒྱག་མཁན་དེ་ང་རང་ཡིན། དེ་བརྒྱབ་པ་ཡིན། ཨ་ནི་ཚེམ་པོ་དེ་དེ་ཁ་སང་ནོར་བུ་དགའ་སྐྱིད་ཀྱི་རི་མོ་བྱས་རེད་བ། དེ་ང་ཚོའི་ཡམ་བྷེ་ལ་ཞུ་མྱོང་ཡོད། ད་ཚེམ་པོ་ཞིང་ལ་ཕེབས་སོང་། འདས་པ་རེད། ད་ཡིན་འདས་པ་རེད། ཕལ་ཆེར་ཁོང་ཡང་དཔེ་མཁས་པོ་འདུག་ག་ཡིན་ཡང་ད་བོད་དགའ་ལྡན་དགོན་པའི་སྐུ་ཞབས་རེད་ཤག་ཡང་དེ་ནས་མར་ཕེབས་ནས་ཕྱག་བདེ་པོ་ཞུ་ཞིག་འདུག་སློབ་གྲྭའི་སྒྲིག་ཆས་དེ་དེ་ལ་ཚེམ་པོ་ལ་སྤྲད་ཡོད་མ་རེད། ད་ཡམ་བྷེ་ལགས་ལ་ཁྱེད་རང་བཟོ་རོགས་བྱས་བྱས། ཨ་ནི་ང་ཚོ་རི་མོ་དེ་འདྲ་ཞིག་དགོས་འདུག་ཞུས། ཡམ་བྷེ་ལགས་ཡ་ཅིག་མ་ཅིག་ད་ང་ཚོ་མ་གི་རྡ་རམ་ས་ལ་སླེབས་དུས་ཙམ་ནས་མི་ཚང་མ་ཧང་སངས་ནས། ད་ཡུ་ནི་ཕོམ་དེ་གས་དེ་ཡག་ཤོས་རྡོ་རྗེ་གླིང་། ཨ་ནི་རྡོ་རྗེ་གླིང་ཡང་ས་གནས་ཁོ་རང་འཁྲུག་པོ་དང་མིག་ལྟོས་དེ་མ་འདྲ་རེ་བྱས་ཡོད་རེད། སྤུ་གུ་དེ་ཚོའི་གྲུང་ཐོག་ཁ་རེ་བྱས་ཅིག་ཅིག་ཡོད་རེད། ཅིག་མཐོང་བདེ་པོ་བྱས། བྱས་ཙང་དེའི་སྐབས་དེ་ལ་ས་གནས་མི་མང་ཆེ་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཅི་ཡར་བྱེད་ཀྱི་ཡོད་རེད། ང་ཚོ་དེའི་སྐབས་དེ་ལ་འཇོག་ཚ་བོ་ཞིག་ག་རེ་ཆགས་པ་རེད་ཟེར་དུས། ཌལ་ཧོ་སི་སློབ་གྲྭའི་སློབ་ཕྲུག་དམིགས་བསལ་བུ་མོ་རེད་ཤག་བུ་མོ་དྲུག་བདུན་ཞིག་དེ་ལྟད་མོ་ལྟ་མཁན་གྲས་འདུག་ཁོ་ཚོས་ཌལ་ཧོ་སི་ལ་རྒྱབ་སྐྱོར་མ་བྱས་བྱས་རྡོ་རྗེ་གླིང་རྒྱབ་སྐྱོར་བྱས། གཞུག་གུ་སློབ་གྲྭ་སླེབས་ནས་ཁོ་ཚོ་དེ་ཚོ་རྙོག་དྲ་བྱུང་ཙང་། ང་ཚོ་མ་བྱས། ཁྱེད་ཚོ་རྡོ་རྗེ་གླིང་རྒྱབ་སྐྱོར་བྱེད་དགོས་ཟེར། རྡོ་རྗེ་གླིང་སྤུ་གུ་ཚོ་ཅིག་ཁྲོད་སྙིང་རྗེ་པོ་རེད། མཐོང་བདེ་པོ་རེད་ཤག་རེད། བྱས་ཏེ་རྩེད་མོ་དེ་དུས་ད་སྡོམ་འདི་ལ་ང་ཚོ་ཕལ་ཆེར་འདིའི་གཞུག་གུ་ལ་དེ་འདྲ་བྱུང་ཡོད་ས་མ་རེད། དེ་71ལོ་དེ་རེད། ངེད་ཀྱིས་ད་ལྟ་འདི་གོ་ཡ་ལ་ད་ཅིག་ཕ་གི་པར་ལ་འདུག་རྡོ་རྗེ་གླིང་ལ་སློབ་ཕྲུག་དང་པོ་འཛུལ་དུས་ཙམ་པ་ལ་ད་ལྟ་གྲྭ་པ་ཨ་ནི་བཏང་ཡ་ཞིག་འདུག་གྲྭ་པ་ཨ་ནི་བཟོ་ཡ་ཞིག་འདུག་འདི་ད་ལྟ་མགོ་དབུ་རིས་བཞག་རྒྱུ་པར་ཁ་ཤས་ཤིག་མཐོང་སོང་ར། འདི་ག་འདྲས་འགྲོ་བ་ཡིན་ན་གནས་སྟངས། ད་འདི་ཕལ་ཆེར་ང་མ་གཏོགས་ཤེས་ཡ་ཡོད་ཀྱི་མ་རེད། གྲྭ་པའི་ཁམས་ཚན་སྔོན་མ་ཡོད་གསུངས་འདུག་ང་སློབ་གྲྭ་ལ་འཛུལ་དུས་དེ་གྲྭ་པ་དང་ཨ་ནེ་འདུག་ད་མ་གཞི་དེ་དུས་བུ་ཚོ་རྦད་དེ་ཚ་ཧོ་སི་ཊེལ་ལོགས་ཀ་རེད། བུ་མོ་ལོགས་ཀ་རེད། ཡིན་ནའི་དུས་ཆེན་ཁག་ལ་ཚང་མ་འཛོམས་ཀྱི་འདུག་བ། བྱས་བྱས་གྲྭ་ཆས་ཡང་དམིགས་བསལ་མི་འདུག་བུ་དེ་གས་དེ་ལ་ཕྱུ་པ་བྲའུན་ཞིག་འདུག་དེ་གོན་མགོ་དབུ་རིས་བཞག་དགོས་འདུག་དེའི་སྐབས་དེ་ཕལ་ཆེར་འདི་དབུ་བཙུགས་མཁན་དེ་ཡི་གེ་སྤྲུལ་སྐུ་ཞུ་མཁན་ཅིག་ཡང་ཆོས་དགེ་བྱུང་ཤག་ཁོང་གི་སྐབས་ལ་གནང་པ་ཡིན་ན། བྱམས་ཆེན་ཟམ་གདོང་རིན་པོ་ཆེ་སྐབས་ལ་གནང་ཡོད་པ་འདི་ངས་གསལ་པོ་ཞུ་ཡ་མི་འདུག་ང་ཡ་ད་དཔེ་གྲྭ་པ་འཛུལ་མཁན་བྱས་བྱས་གྲ་སྒྲིག་བྱས་ནས་དཔེ་མགོ་དབུ་རིས་བཞག་དེ་ལ་སྐྲ་ཕུད་ཅིག་བཞག་པ་རེད། ད་སྐྲ་ཕུད་དེ་ཆོས་གྲགས་རིན་པོ་ཆེ་གིས་བཞེས་དགོས་འདུག་སྐྲ་ཕུད་གཏུབ་ཡ་ལ་བླ་མས་བཞེས་དགོས་རེད་པ། སྤྲོ་བ་མི་སྲིད་སྤྲོ་ལགས་ཟེར་དགོས་རེད་པ། ད་ཆོས་གྲགས་རིན་པོ་ཆེ་ནི་ཁྱོན་ནས་ཁོ་རང་སྐྲ་ཕུད་བཞེས་ག་ཕེབས་ཀྱི་མི་འདུག་ངའི་སྐྲ་ཕུད་དེ་རིང་རུ་རིང་རུ་རིང་རུ་ཕྱིན། ཨ་ནི་སྤུ་གུ་རྙེད་དགོས་ཞེས་རྒྱབ་ལོགས་འཐེན་བྱེད་ཀྱི་འདུག་ག་དེ་གཞུག་གུ་ལ་དེ་ག་ས་རྒན་དུང་དཀར་ལགས་ཀྱིས་མ་རེད་པས། རྒན་འཇིགས་རུང་མགོན་པོ་ལགས་ཞུ་མཁན་ཞིག་ཁོང་གིས། ཁྱེད་རང་ཟློས་གར་འཛུལ་གས་གསུངས་འདུག་ད་འཛུལ་གིན་ཟློས་གར་ང་ཆུང་དུས་ནས་དགའ་པོ་ཡོད་འཁྲབ་ཡོད་ལ། ཨ་ནི་སྐྲ་ཕུད་དེ་གཏུབ་བྱས་ཟློས་གར་འཛུལ་བྱས་གྲྭ་པ་བྱུང་མ་སོང་། གཞན་དང་པོ་རང་གྲྭ་པ་འཛུལ་ཡ་གྲ་སྒྲིག་བྱས་པ་རེད། ད་རྒན་རྣམ་པ་ཚོ་ད་ལྟ་འདི་སློབ་གྲྭ་ཐོན་ཚར་བའི་རྗེས་ལ་ར། ད་སློབ་གྲྭ་རྡོ་རྗེ་གླིང་སློབ་གྲྭ་ཁོ་རང་ནང་ལོགས་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་གཟེངས་སུ་ཐོན་པའི་གི་ཕྱག་ལས་གནང་མཁན་དང་དེ་འདྲའི་འདྲ་བོ་ཅིག་གསུངས་ན། ད་ལྟ་དཔེར་ན་ང་ཚོས་ད་ལྟ་སྤྱི་ཚོགས་ནང་ལ་ཁོང་གི་མཚན་འདི་ཞེ་དྲག་སྨོས་ཀྱི་མི་འདུག་འཚམས་འདྲི་འདི་ཏོག་ཙམ་ང་རང་གིས་ཏོག་ཙམ་བློ་ཕམ་རེ་ཞིག་སྐྱེ་གི་འདུག་དཔེར་ན་པོ་རོ་ཕེ་སར་ཟླ་བ་ནོར་བུ་ཡོད་རེད་བ། Red Stars over Tibet དེབ་འབྲི་མཁན་དེ། ཁོང་དང་དངོས་གནས་དྲང་གནས་international class སི་ཀོ་ལར་རེད་དང་ཨིན་ཊེ་ལེག་ཅུ་ཨལ་རེད། ཁོ་རང་དེ་Eastern Far East གི་ཧིས་ཊོ་རི་གི་པྲོ་ཕེ་སར་བ། ཨ་རི་དང་ག་བ་ག་ས་ལ་མཐོ་རིམ་སློབ་གྲྭ་མཐོ་རིམ་མཐོ་ཚད་དེ་འདྲའི་ནང་ལ་དེའི་སྐོར་ལེག་ཅར་གནང་ག་ཕེབས་ཀྱི་ཡོད་རེད། ཁོ་རང་བོད་པའི་ནང་ནས་དེབ་འབྲི་མཁན་ཕལ་ཆེར་དང་པོ་རེད། པོ་ལི་ཊི་ཀལ་དེབ་འབྲི་མཁན། དེབ་དེ་སྐད་གྲགས་ཆེན་པོ་ཆགས་པ་རེད་བ། ཟླ་བ་ནོར་བུ་ལགས་མེན་ཤན་ཞེ་དྲག་ཡོད་མ་རེད། བྱས་ཙང་ད་ཟླ་བ་ནོར་བུ་ལགས་ཐོན་སའི་སློབ་གྲྭ་རེད་རྡོ་རྗེ་གླིང་དེ། ད་ག་ནང་བཞིན་ང་ཚོའི་སྐལ་དོན་གྲུབ་ཡོད་རེད་བ། ཁོ་རང་གིས་ད་གཞོན་སྐྱེས་ནང་ནས་སྐད་གྲགས་ཆེ་ཆགས་པ་རེད་བ། གཞུང་ཞབས་པའི་ནང་ལོགས་ལ་ད་ལྟ་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་མང་པོ་བྱུང་བ་རེད། དཔེར་ན་འཇམ་དཔལ་ཆོས་བཟང་ལགས་སི་ནི་ཡར་མོ་སི་རེད། འདིའི་གཞུག་གུ་ང་དང་འཛིན་གྲྭ་གཅིག་པ་པད་མ་དགྲ་འདུལ། བཀའ་བརྒྱུད་དོན་གྲུབ། ཨ་ནི་ང་ལས་སི་ནི་ཡར་དྭགས་པོ་བསོད་ནམས་ནོར་བུ་ལགས་རེད་བ། ཁྲིམས་དཔོན་གནང་བ་རེད་བ། ཨ་ནི་ད་ག་ནང་བཞིན་འོས་བསྡུའི་ནང་ལོགས་ལ་འགན་འཛིན་གནང་མཁན་བསོད་ནམས་ཆོས་འཕེལ། འོ་ད་རབ་དང་རིམ་པ་མང་པོ་བྱུང་བ་རེད། ངས་མཚམས་རེ་འདུག་ལྟ་དུས་ཙང་ག་རེ་མཐོང་འདུག་ཟེར་དུས། བོད་གཞུང་སློབ་གྲྭ་ལ་ཆ་རྐྱེན་དཔེ་སྐྱོ་པོ་ཅིག་གི་ཐོག་ནས་ཡ་སློབ་སྦྱོང་བྱས་བཞག་པའི་སྤུ་གུ་དེ་གས་དེ་གི་དངོས་གནས་དྲང་གནས་གཟེངས་སུ་ཐོན་པའི་ཞབས་འདེགས་ཞུས་བཞག་བོད་གཞུང་ལ། ད་དེའི་སྐབས་དེ་ལ་ཕྱི་རྒྱལ་ནས་སི་པོན་སར་ཤིབ་ཡོད་སྐྱོ་གི་ཨིན་ཇི་སློབ་གྲྭ་བཏང་བཞག་པ་ཅིག་རེད་བ། ད་ཐི་རི་པི་སུ་ཀོ་ཊའི་རྒྱབ་ཅིག་རེད། ང་ཚོ་བོད་གཞུང་སློབ་གྲྭ་ཐེབས་ཆག་ཅིག་མ་གཏོགས་གང་ཡང་ཡོད་མ་རེད་བ། དེ་གས་དེ་ནང་ལོགས་ནས་བོད་གཞུང་ལ་དངོས་གནས་དེ་འོ་ཙི་ཅིག་སློབ་གྲྭ་ལ་ཕྱིན་བྱས་ཞབས་འདེགས་འདི་ཞུས་བཞག་ཟེར་མཁན་ཞིག་ངས་ཞེ་དྲག་མཐོང་མ་སོང་། འདི་ངས་དཔེ་དབྱེ་བ་ཆེན་པོ་ཞིག་མཐོང་འདུག་འདི་གཅིག་པོ་མ་ཡིན་པ་འདི་གས་དེ་བོད་པའི་སྤྱི་ཚོགས་ནང་ལ་ཚུར་ཡང་འགྲིག་གི་མི་འདུག་ག་ལ། མཉམ་པོ་ཡོང་མི་འདུག་འདི་ཅིག་ངས་ཁྱད་པར་ཆེན་པོ་ཞིག་མཐོང་། འདི་ངས་ཞུ་ན་བསམ་སོང་། རྒན་བསོད་ནམས་ལགས་འདི་གི་ཐོག་ལ། ད་ང་ཚོ་གཟེངས་སུ་ཐོན་པ་དང་དེ་གསུང་ཡ་དེ་བྱས། ང་ཚོ་སློབ་གྲྭའི་ནང་གལ་ཆེ་ཤོས་ཅིག་ང་ཚོ་འདི་ད་ལྟ་འདི་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ད་ལྟའི་དུས་ཚོད་དེ་ང་ཚོ་སློབ་གྲྭའི་སྒང་ལ་བསྡད་པའི་སྒང་ལ་ང་ཚོ་ལ་རྒན་ལགས་ཚོ་ད་ཅིག་གི་ཡར་མར་ལམ་སྟོན་གནང་ཡ་སློབ་ཁྲིད་གནང་ཡ་དང་ཨ་ནི་སྤུ་གུའི་ཀུན་སྤྱོད་དང་ཞེན་ཁོག་དང་འཁྱེར་ཡ་ལ་ང་ཚོ་ཆོལ་ཁ་དང་ཆོས་ལུགས་ཟེར་དེ་དབྱེ་བ་དེ་ད་སྣང་བ་ཁོ་རང་ཟུར་ལ་ཡོད་མ་རེད། ད་དེ་ངེས་པའི་གཉིད་ལམ་ལ་ཡོད་མ་རེད། སྤུ་གུ་ཚང་མ་ལ། ཁམས་པའི་སྤུ་གུ་ཡོད་རེད། དབུས་གཙང་སྤུ་གུ་ཡོད་རེད། མདོ་སྨད་སྤུ་གུ་ཡོད་རེད། ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་ཟེར་དེ་སློབ་གྲྭའི་སྐབས་ལ་དཔེ་དེ་ད་འདི་གཙང་མ་གཙང་རྐྱང་རེད། སྤུ་གུ་ཚང་མ་ལ་དེ་དཔེ་དེ། དེ་གི་ང་ཚོ་འཐེན་འཁྱེར་དང་ཟེར་བ་དེ་སྤུ་གུ་སུ་གང་ལ་ད་དྲི་མ་ཁོ་རང་ཡོད་མ་རེད་ཞུ་འདི་100%་རེད་པ། ཞུ་དུས་འདིའི་སྐབས་ལ་ཡོད་མ་རེད། འདི་འདྲའི་གི་མེད། ཨ་ནི་འདིའི་སྐབས་ལ་ང་ཚོ་གནས་སྟངས་དང་དེ་འདྲ་ཞུ་དུས་སོ་སོ་གཞུང་སེམས་ཆེན་པོ་དང་གནས་སྟངས་འདི་འདྲ་ཅིག་ཁ་ལོ་ཅིག་ཆ་རྐྱེན་དེ་ཞན་པོ་བྱས་པ་ཡིན་ནའི་སོ་སོ་སློབ་སྦྱོང་འདི་ལ་འབད་བརྩོན་བྱེད་དགོས་བསམ་ཡ་དང་མ་འོངས་པའི་ཅིག་གཞུང་གི་ཞབས་ཕྱི་ཞུ་བ་ཕ་མའི་གི་ཅིག་བསླབ་པ་སློབ་སྟོན་བྱས་ཡིན་ནའི་མ་འོངས་པའི་ཁྱོད་ཚོ་སློབ་གྲྭ་ཐོན་ཅིག་ཀོ་ལེཇ་ཐོན་ཚར་བའི་རིམ་པས་ཞིག་བོད་གཞུང་གི་ཞབས་ཕྱི་ཞུ་བ་དང་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་དགོས་དང་ད་ག་རང་བྱེད་དུས་སྤུ་གུ་ཚང་མའི་དམིགས་ཡུལ་ད་ག་རེད། ང་དགེ་རྒན་བྱེད་ཀྱི་ཡིན། ཅིག་གཞན་པ་ཨིན་ཇི་ནེར་བྱེད་ཀྱི་ཡིན། བོད་གཞུང་གི་ཞབས་ཕྱི་ཞུ་གི་བསམ་པའི་ཀུན་སྤྱོད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ང་ཚོ་ད་ཅིག་རྡོ་རྗེ་གླིང་ཙམ་མ་རེད་བསམ་འདུག་དེའི་སྐབས་ཀྱི་དུས་ཚོད་འདི་ལ་སློབ་གྲྭ་མང་ཆེ་ལ་ང་ཚོ་འདི་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་དེ་མེད་པ་དེ་ང་རང་ཚོ་བོད་པ་གཅིག་ཡིན། སོ་སོ་སྐྱབས་བཅོལ་ཡིན། ང་ཚོའི་ལུང་པ་དེ་རྒྱ་མིས་ཀྱི་ད་ཅིག་བཙན་དབང་གིས་བཟས་པའི་གནས་སྟངས་བྱས་ནས་ཕ་མ་ཚོ་སྐྱབས་བཅོལ་ཡོང་བྱས་ང་ཚོ་གནས་སྟངས་འདི་ཆགས་བསྡད་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་སླར་གསོ་འདྲ་བོ་བྱུང་བྱས་ང་ཚོ་ཆ་རྐྱེན་འདི་འདྲའི་བར་ལ་ཁོར་ཡུག་འདིའི་བར་ལ་སློབ་སྦྱོང་གོ་སྐབས་ཅིག་བཟང་པོ་བྱུང་། ད་ང་ཚོ་འདི་ལ་གོ་སྐབས་དེ་བཟང་པོ་ཞིག་ལེན་བྱས་ནས་མ་འོངས་པའི་བོད་གཞུང་གི་ཞབས་ཕྱི་ཞུ་དགོས། མ་འོངས་པའི་མི་སྤྱི་ཚོགས་ལ་ཞབས་ཕྱི་ཞུ་དགོས། འདི་འདྲའི་གི་ཀུན་སྤྱོད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ། ད་འདི་སྤུ་གུ་ཆུང་བ་ཚོ་ལ་ཡིན་ན་ཏན་ཏན་ཏན་ཡོད་རེད། ད་འབད་བརྩོན་བྱས་ནས་སོ་སོ་ཅིག་གོ་སྐབས་དེ་རག་ནས་ཡང་ཅིག་ཁ་ཤས་ཅིག་རིག་པ་མ་བཏང་བ་འདི་འདྲའི་ཐོག་ནས་ཅིག་ཡང་སྤུ་གུ་བསླབ་བྱ་ཁུངས་མ་འཁྱོལ་འདི་འདྲའི་ཏན་ཏན་བྱུང་ཡོད་རེད། ད་སྣ་ཚོགས་ཡོང་རེད་མ་གཏོགས་གཞན་པ་ང་ཚོས་ཅིག་སྤྱི་ཚོགས་ནང་ལ་ཅིག་འཐེན་འཁྱེར་བྱེད་ཡག་ད་དེ་དྲི་མ་ཙམ་མེད་པ་ད་100%་ད་ངས་དེ་ཞུ་ཐུབ་འདུག་དེ་དུས་ང་ཚོ་རྩ་བ་ཉིད་ནས་ཡོད་མ་རེད་ཞུ་གི་ཡོད། ལགས་སེ། ད་ལྟ་བསྟན་རྣམ་ལགས་ལ་ད་ལྟ་དེ་སློབ་གྲྭ་བསྡད་པའི་གི་དུས་ཚོད་ཞུ་རོགས། འདིའི་སྐབས་སུ་ད་ད་ལྟ་ཡིན་ནའི་སོ་སོ་གི་དྲན་པ་མ་བརྗེད་ཅིག་ཟུག་ཤོས་འདྲ་བོ་ཞུ་རོགས། དེ་འདྲའི་འདྲ་བོ་གནད་དོན་དེ་འདྲའི་དྲན་གསོ་གནང་ཐུབ་རེད། དེ་ད་ལྟ་ག་ལ་བར་ད་དེ་དྲི་བ་དེ་ངས་ང་ལན་མ་རྒྱག་ངས་ང་ད་ཡུ་ནི་ཕོམ་སྐོར་ཅིག་ལ་ཡང་ང་བརྗེད་ས་རེད་ཞེས་ད་ཅི་ཡུ་ནི་ཕོམ་སྐོར་ཁོ་རང་གསུངས་སོང་ཨ། དེ་སྔོན་མ་ད་ལྟ་ཡུ་ནི་ཕོམ་ད་ལྟ་ཊའི་གོན་ཡ་ཞིག་འདུག་ཨ། དེ་སྔོན་མ་ང་དང་པོ་84་སླེབས་དུས་ཊའི་དེ་ཡོད་མ་རེད། ཊའི་ཡོད་མ་རེད། འདི་དུས་85་དེ་འདིར་ཡིན་ས་ཡོད། འདི་དུས་རྒན་དཔལ་ལྡན་ལགས་ད་ལྟ་ངས་ད་ཅི་ངས་ལབ་སོང་དེ་རྒན་དཔལ་ལྡན་ལགས་ཀྱིས་ད་དེང་སང་དུས་ཚོད་དང་མཐུན་པ་བྱས་ནས་གཡས་གཡོན་སློབ་གྲྭ་གཞན་པ་ཚང་མ་ཊའི་ཡོད་དུས་ང་ཚོར་ཊའི་མེད་དུས་དེ་ཁྱད་མཚར་ཞིག་འདུག་ལ། ཨ་ནི་ཊའི་དེ་ཁོ་རང་གིས་དེ་དུས་བཟོས་གནང་བ་རེད། དེ་དུས་གཞི་ནས་ཨ་ནི་ཊའི་དེ་བྱས་ནས་ཨ་ནི་ད་ལྟ་ཊའི་དེ་གཅིག་པུ་གཅིག་ངས་ད་སྔོན་པོ་དང་དཀར་པོ་དེ་དེ་དུས་ད་ཟིན་མ་ག་ཅིག་ཉོ་བ་འགྲོ་དེ་དྲན་གྱི་འདུག་དེ་དུས་ཊའི་དེ་བཟོས་གནང་བ་རེད་ཡུ་ནི་ཕོམ། ད་ལྟ་ཡིན་ན་འགྱུར་བ་འགྲོ་ཡི་མ་རེད་དེ། ད་ལྟ་ཊའི་དང་རང་འཇགས་རེད་ཤག་འོ་དེ་བྱས། ཨ་ནི་གཙོ་བོ་དེ་ད་ག་ལ་བར་ད། སློབ་གྲྭ་གི་དེ་སྤུ་གུ་དེ་ཚང་མ་དེ་དུས་ད་ཅི་ཁོ་རང་གསུངས་སོང་བ། སློབ་གྲྭ་ལ་སྔོན་མ་བསྡད་དུས་ ཚང་མ་གཅིག་པ་ཡིན་པ་འདྲ་བོ། ཁོ་རང་ཚོ་འདི་ཆོལ་ཁ་ཆོས་ལུགས་དང་འདི་འདྲ་ཅིག་ཧ་གོ་ར་གོ་གི་མེད། དེ་དུས་ཅིག་ག་ཡི་གོ་ཆ་གོ་མེད། ཨ་ནི་གཞུག་གུ་ལ་སློབ་གྲྭ་ཐོན་ཚར་མི་ཚོས་ཁྱེད་བུ་མོ་ཕ་གི་ག་པར་མེད་ལ་ཧ་བོད་པ་ཡིན་ལ་འདི་འདྲ་མ་གཞི་འདི་དུས་ཧ་གོ་མེད་ཅེས། ཨ་ནི་འདི་མང་ཆེ་ཚོར་བ་འདི་འདྲ་རང་རེད་བསམ་གི་འདུག་ཨ་ནི་ད་རེས་འདིར་སླེབས་དུས་ཚང་མ་གཅིག་པ་རེད་འདུག་འདི་གི་ཚོར་བ་དཔེ་གཅིག་གཞན་དང་མ་འདྲ་སྐྱིད་པོ་ཞེ་པོ་ཅིག་འདུག་རེད། ད་ད་རིང་འདི་ནང་ལོགས་ལ་ལོ་20 30་བྱས་ནས་ཐུག་རྒྱུ་གྲོགས་པོ་དེ་གྲོགས་མོ་དེ་འདྲས་བྱུང་ཟེར་རྣམ་པ་ཚོར། རེད། ཚང་མ་ཚང་མ་ནང་། ང་ད་ལྟ་འདི་ཏེ་རམ་ལགས་ཀྱིས་ད་ལྟ་འདི་ནེག་ཊའི་གི་ལོ་རྒྱུས་ཅིག་ཞུས་སོང་ལ། དེ་དྲན་ནས་ང་ཅིག་དེ་དྲན་གསོ་ཐེབས་སོང་། དེ་རྡོ་རྗེ་གླིང་དེ་སྤྱིར་བཏང་ཤེས་ཡོན་གྱི་བསྟི་གནས་འདྲ་བོ་ཅིག་རེད། ད་མི་ཚང་འབྱོར་ལྡན་མང་ཆེ་གི་སྤུ་གུ་དེ་ཚོ་སྐབས་དེ་དུས་ཙམ་པ་རྡོ་རྗེ་གླིང་སློབ་གྲྭ་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཡོད་རེད། ནོར་ཐི་པོ་ཡིན་ཊི་ཟེར་ཡ་སོགས་དང་སེན་པོལ་ཟེར་ཡ་བུད་མེད་སློབ་གྲྭ་ལོ་རེ་ཊོ་ཟེར་ཡ། ཁོང་ཚོའི་སློབ་གྲྭ་གི་སྒྲིག་ཆས་ཀྱི་ཊའི་དང་བྷི་ལེ་ཛར་དང་མོ་ནོ་གྷ་རམ་དང་དེ་གས་ཅིག་ཡོད་རེད་བ། དེ་དུས་རྡོ་རྗེ་གླིང་ལ་ཡོད་དུས་ཚེ་ང་ཚོ་རྡོ་རྗེ་གླིང་སློབ་གྲྭ་ཡོད་དུས་ཏིས་མ་འདྲ་བོད་གཞུང་སློབ་གྲྭ་གཞན་པ་དང་མ་འདྲ་ཡོད་དེ་ག་ལ་ན་ང་ཚོ་ཁོར་ཡུག་དེ་མ་འདྲ་ཅིག་ལ་འཚར་ལོངས་བྱུང་བ་རེད་བ། ཨ་ནི་སྐབས་དེ་དུས་ད་ལྟ་ནེག་ཊའི་དེ་ག་ཅིག་ལོ་རྒྱུས་དེ་ང་ལ་ཏིས་ང་དྲན་གསོ་ཐེབས་སོང་། ནེག་ཊའི་དེ་དེ་དུས་རྒན་དཔལ་ལྡན་ལགས་ཀྱིས་བཟོས་གནང་རེད། ད་ད་ག་ནང་བཞིན་ང་ཚོ་སློབ་གྲྭ་ལ་ད་ལྟ་བོད་གཞུང་སློབ་གྲྭ་ཚང་མ་ལ་མོ་ནོ་གྷ་རམ་ཅིག་ཡོད་རེད། བེ་ཇི། CST བྱས། ཨ་ནི་བར་ལ་རྡོ་རྗེ་གླིང་བྱས། ཨ་ནི་འདིའི་བར་ལ་མོ་ཊོ་འདི་Others before self བྱས་བྱས་རང་ལས་གཞན་གཙོ་བྱས་བྱས་ཡོད་རེད་བ། འདི་ཌི་ཛའིན་འདི་བྱེད་དུས་ཙམ་པ་ལ་འདི་དང་པོ་འདི་ང་ཚོ་སློབ་གྲྭ་རྡོ་རྗེ་གླིང་གིས་བྱས་པ་རེད། ང་ཚོ་སློབ་གྲྭ་ལ་ལུས་རྩལ་རྒན་ལགས་རྒན་པད་མ་ཚེ་དབང་ལགས་ཞུ་མཁན་ཅིག་ཡོད། ཁོ་རང་གིས་འདི་བེ་ཇི་གི་འདི་ཨའི་ཌི་ཡ་འདི་ཁོ་རང་ཀོན་སེབ་འདི་ཁོ་རང་གིས་བྱས། འདི་རི་མོ་བྲིས་མཁན་འདི་རིག་འཛིན་རྡོ་རྗེ་བྱས་བྱས། ད་ལྟ་ང་ཚོ་མཉམ་དུ་ད་རེས་དེ་བརྟན་བཞུགས་ལ་སླེབས་ཡོད་རེད། ཁོ་རང་གི་རི་མོ་ཁོ་རང་མཁས་པོ་ཡོད་ཙང་རི་མོ་ཁོ་རང་གིས་བྲིས་པ་རེད། བྱས་ཙང་ཨ་ནི་འདི་སྐབས་དེ་དུས་བོད་སློབ་འཛིན་སྐྱོང་ཚོགས་པའི་གི་ད་སེ་ཀེ་ཊི་རི་དེ་SP དཱ་ཏཱ་ཡིན་ཙང་ཁོ་རང་ཕེབས་དུས་ཙམ་པ་ལ་ང་ཚོ་སློབ་གྲྭ་ལ་ལྟ་སྐོར་ཕེབས་དུས་ད་རྡོ་རྗེ་གླིང་བོད་གཞུང་སློབ་གྲྭའི་སྤུ་གུ་ཚོ་ད་གཏན་འཇགས་སློབ་གྲྭ་གཞན་པ་དང་མ་འདྲ་བ་སྐེ་ལ་ཡ་ད་སྐེ་ཐག་གཟིགས་རོགས་ཕེབས་པས་ནི་ད་ནེག་ཊའི་བྱས། ཨ་ནི་བྷི་ལེ་ཛར་བྱས། བྷི་ལེ་ཛར་སྒང་ལ་མོ་ནོ་གྷ་རམ་ཚོ་ཡོད་བྱས་པ། ད་ཁོ་རང་འདི་དཔེ་སྣང་བ་ཞེ་པོ་ཕྱིན་ས་ད་ཨིམ་པི་རེ་སི་ཞེ་པོ་ཅིག་ཆགས་ཡོད་ས་རེད། བྱས་ཙང་ཁོ་རང་མར་ལྡི་ལི་ལ་སླེབས་ནས་ཨ་ནི་གཏན་འཇགས་སློབ་གྲྭ་ཚང་མ་ལ་ཡ་ཨ་ནི་དཔེ་སྒྲིག་ཆས་འདི་ད་དང་པོ་གསར་གཏོད་ཟེར་བར་ད་དར་སྲོལ་ཞིག་ཡོད་རེད། ནེག་ཊའི་དང་བེ་ཇི་དང་བྷི་ལེ་ཛར་གོན་ཡས་འདི་རྡོ་རྗེ་གླིང་སློབ་གྲྭ་གི་འགོ་བཙུགས་རེད་ཅེས་ཞུ་ཡ་ཡིན་ལགས། ལོ་དེ་ག་ཚོད་ཡིན། ད་འདི་ཕལ་ཆེར་རིག་འཛིན་ལགས་འདས་སོང་། 84 ཕལ་ཆེར་85 86དེ་བར་ལ་འདི་འགོ་བཙུགས་རེད་བསམ་གི་འདུག་ལགས། ད་རུང་ད་ང་འདི་ག་ལ་སྐད་ཆ་ཐུག་ཅིག་དྲན་སོང་། ཡ་རྒྱ་ཅིག་ད་འདི་ཞུ་ཆོག་པ་ཅིག་གང་ཟེར་ན་ང་ཚོ་སྐབས་དེ་དུས་དང་ད་ལྟ་ད་གིན་ཁྱེད་རང་གིས་གསུངས་སོང་ལ། ང་ཚོ་སློབ་གྲྭ་ནས་གཟེངས་སུ་ཐོན་པ་ཟེར། རྡོ་རྗེ་གླིང་སློབ་གྲྭ་ལ་སྐབས་དེ་དུས་ཙམ་པ་བོད་པའི་གི་དགེ་རྒན་འདི་གས་ད་དཔེ་སེམས་ཤུགས་ཆེན་པོ་བྱུང་ཤག་དེ་མ་ཡིན་པའི་རྒྱ་གར་དགེ་རྒན་དེ་ཚོའི་དཔེ་སེམས་ཤུགས་ཆེན་པོ་རེད། ད་གིན་ཁོ་རང་གིས་གསུངས་སོང་། མིས་དབང་འདུས་ལགས་ཟེར་དེ། ཁོ་རང་ཡིན་ཡང་འབྲུག་པ་རེད། འབྲུག་པ་བྱས་ཡིན་ནའི་རྡོ་རྗེ་གླིང་སྐྱེས་ཡོད་བྱས། བོད་པའི་གི་སྤུ་གུ་གི་སློབ་སྦྱོང་མ་བྱས་ན་ཁོ་རང་དཔེ་རླུང་གིས་ཚོས་ཀྱི་རེད། བྱས་ཙང་ང་ཡང་བསམ་གྱི་ཡོད་དེ། དཀོན་མཆོག་གསུམ་ག་རེ་ཡིན་ན་བསམ་གྱི་ཡོད་དེ། དེ་འདྲའི་ད་ང་ལ་བསམ་ཚུལ་དྲན་མྱོང་གི་ཡོད། ད་ད་ལྟ་ཡིན་དུས་དཔེ་ཤ་ཚ་རེད་དོ། ཨ་ནི་རྡོ་རྗེ་གླིང་སློབ་གྲྭའི་ནང་ལོགས་ནས་ཆོལ་ཁ་ཆོས་ལུགས་ཀྱི་སྐད་ཆ་དེ་ཡོད་མ་རེད། ང་ཚོ་སློབ་གྲྭ་ལ། ཐབ་ཚང་གཅིག་ནས་སྤྲིན་ངོ་དང་། ང་ཚོ་གཏན་འཇགས་སློབ་གྲྭ་ལ་དེ་ངས་དེ་སྤྲིན་ངོ་དང་ད་ལི་ཟེར་གི་རེད། ཨ་ནི་ཉིན་སློབ་ལ་ཡོང་མཁན་དེ་གས་ལ་འབྲས་སེར་པོ་ཟེར་ཞིག་ཡོད་རེད། འབྲས་སེར་པོ་དེ་གས་དེ་ཟེར་དེ་ད་གང་ལྟར་གང་ཅི་བོད་པའི་སྤུ་གུ་ཡིན་བོད་ཕྲུག་ཡིན་བསམ་པ་ཅིག་མ་གཏོགས་ཆོལ་ཁ་ཆོས་ལུགས་ཀྱི་སྐད་ཆ་དེ་དུས་རྒྱུན་དུ་ཡོད་ག་རེ་ཡོད་མ་རེད། ད་ད་ནང་བཞིན་རྡོ་རྗེ་གླིང་ནས་གཟེངས་སུ་ཐོན་པའི་གི་ད་ལྟ་སློབ་ཕྲུག་དེ་འདྲ་རུ་ཆ་བཞག་པས་ན། རྒྱལ་བ་རིན་པོ་ཆེ་གིས་1961དེ་བ་ལ་དང་པོ་དགོངས་པ་སློབ་གྲྭ་བཙུགས། 63ལ་ད་སློབ་གྲྭ་དེ་བཙུགས་ཚར་བའི་གཞུག་གུ་ལ། སློབ་གྲྭ་འདི་ནས་གང་ལྟར་གང་ཅི་མ་འོངས་སྔོན་གཟིགས་ཀྱིས་ད་གང་ལྟར་བཙན་བྱོལ་གཞུང་ལ་ད་གིན་གསུངས་པ་ནང་བཞིན་རེད། ཇོ་ལགས་རྣམ་པ་ཚོ་གིས་ད་བོད་གཞུང་ལ་སྐབས་དེ་དུས་ཉག་ཕྲ་བའི་སྒང་ལ་ཕན་ཐོགས་མཁན་འདི་གས་འདི་རྡོ་རྗེ་གླིང་གི་དཔེ་མང་པོ་བྱུང་ཤག་བསམ་གྱི་འདུག་དཔེར་ན་སྐུ་སྒེར་ཡིག་ཚང་ནང་ལོགས་ལ་སྐུ་སྒེར་དྲུང་ཆེ་རྣམ་པ་རེད། ད་ག་ནང་བཞིན་ཕྱག་ལས་གཞན་པ་གནང་མཁན་དེ་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་གི་དོན་གཅོད་དེ་ཚོ་རེད། རྒྱལ་བ་རིན་པོ་ཆེ་སྐུའི་སྐུ་ཚབ། ད་ག་ནང་བཞིན་ང་རང་ཚོ་སྲིད་ཟུར། ད་ནང་བཞིན་ལས་ཐོག་རྒྱ་རི་སྒྲོལ་མ་ལགས་བཀའ་བློན་རེད་བ་ལ། བཀའ་བློན་རེད། ཨ་ནི་ད་ང་རང་ཚོའི་བཀའ་དྲུང་། ང་ཚོའི་རྒན་བདག་ལགས་ཞུ་གི་རེད། ཁོ་རང་ལ་དགྲ་གཉེན་ཚེ་རྒྱལ་ལགས། ཁོ་རང་འདྲ་བོ་རེད། ད་ག་ནང་བཞིན་བདེ་སྲུང་ནང་ལོགས་ལ་ད་ང་རང་ཚོ་གི་ད་ལྟ་སློབ་ཟུར་མང་པོ་ཞེ་པོ་འདུག་དེ་ཙམ་མ་ཟད་པའི་ཨ་ནི་སྨན་རྩིས་ཁང་། བོད་གཞུང་གི་མ་ལག་ད་གང་ལྟར་གང་ཅི་ཆ་ཚང་ནང་ལོགས་ལ་ད་སོ་སོའི་གི་འཇོན་ཚོད་དཔག་ཚོད་ཀྱི་ཞབས་ཕྱི་དཔེ་ལྷག་བསམ་རྣམ་དག་བྱས་ནས་ཞུས་བསྡད་ཤག་ཅེས་ཞུ་ཡ་ཡིན་ལགས། ལགས་སེ། དེའི་ནང་ལ་ད་ལྟ་བྲེ་སྲང་ལགས་གཅིག་རེད། ལྷག་པ་ཚོགས་འཁོར་ལགས་གཅིག་རེད། དེ་གས་ད་ཅི་བྱས་ཤག་ད་དེ་བར་དུ་ངས་ཏོག་ཙམ་རྙིང་པ་རྙིང་པ་ཞིག་ཞུ་ཆོག་ཐུང་ཐུང་ཞིག་ང་སློབ་གྲྭ་65འི་ལོ་ལ་ཚུད་དུས་ཙམ་ནས་ད་སྤུ་གུ་ཆུང་ཆུང་རེད་པ། ཁྲིད་དེ་སེན་པོལ་སི་སློབ་གྲྭ་ད་རྒྱ་གར་ནང་ལོགས་ནས་སློབ་གྲྭ་ད་ཡག་ཤོས་ཅིག་བརྩི་གི་ཡོད་རེད། སེན་པོལ་སི་གི་བོད་པ་སྐྱབས་བཅོལ་བའི་སྤུ་གུ་དེ་གས་དེ་ཁོང་ཚོ་ གཟའ་འཁོར་རེ་རེ་ནང་ལ་ཡིན་ན་གཟའ་འཁོར་གཉིས་གཉིས་མཚམས་ལ་ཡིན་ན་དེ་འདྲས་ཅིག་ལ་སྤུ་གུ་100ཙམ་100ཙམ་ཅིག་ལ་ཕ་གིར་སྙིང་རྗེ་བྱས་བྱས་ཁོ་རང་ཚོ་མུ་བི་གློག་བརྙན་སྟོན་གྱི་རེད་བ། དེའི་སྐབས་དེ་བོད་གཞུང་སློབ་གྲྭའི་སྤུ་གུ་ཐང་ག་ལ་མར་བཞག་ཁོ་རང་ཚོ་བཞུགས་ས་ཡོད་རེད་བ། དེ་བཞེས་ཀྱི་འདུག་ད་དེ་འགྲོ་ཡ་ལ་དང་པོ་ཚང་མ་གཟུགས་པོ་འཁྲུད་དགོས་རེད་ང་ཚོ། ད་དེ་དུས་ཙམ་ནས་ཚང་མ་ཕ་གིར་ད་ཆུ་དཀོན་པོ་རེད། ཕ་གིར་ཆུ་རྒྱུག་ཆུ་ཤོར་དེ་ཕྱིན་བྱས་ཚང་མ་གཟུགས་པོ་འཁྲུད། གཟུགས་པོ་འཁྲུད་བྱས་ཨན་ཌར་ཝེར་གཅིག་པོ་གོན་བྱས་ཚང་མ་བང་སྒྲིག་བྱས་བསྡད་པ་རེད། བྱམས་ཆེན་རིན་པོ་ཆེ་རྐུབ་བཀྱག་ཅིག་སྒང་ལ་འདུག་བཞུགས། དེ་ཅོག་ཙེ་ཆུང་ཆུང་ཞིག་སྒང་དེ་ཤེལ་དམ་གྱི་ནང་ལོགས་ལ་སྤྲིན་པའི་རྡོག་རྡོག་དེ་འདྲ་བཞག་ཡོད་རེད། ཨ་ནི་སྤུ་གུ་རེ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 ་ཡོང་བྱས་འདུག་སེ་བསྡད་བྱས་བྱམས་ཆེན་རིན་པོ་ཆེ་གིས་སྤྲིན་པའི་དེ་འདུག་སེ་སྒྲུག་གནང་བྱས་དུ་བ་ལ་དེ་འདྲས་དེ་འདྲས་གཟིགས་ཀྱི་རེད། དེ་འདྲས་ནག་པོ་ཡོད་ན་ཨའུ་ཊི་རེད། མུ་བི་འགྲོ་ཡ་ཡོད་མ་རེད། ད་དེ་འདྲས་དེ་འདྲས་དེ་འདྲས་གནང་དུས་ཙམ་ནས་མེད་ན་ཨ་ནི་བཏང་གི་རེད། ང་དེ་འདྲའི་སྐབས་ལ་སླེབས་མྱོང་། མེ་རི་པོ་པིན་སི་དང་ཌོག་ཊར་ཌུ་ལི་ཊལ་ཟེར་དེ་ཚོ་ཁོང་ཚོས་བསྟན་པ་རེད། ད་དེ་དུས་ཙམ་སློབ་གྲྭ་འདི་ལ་ཧང་ར་སང་གི་ར། སེན་པོལ་སི་སློབ་གྲྭ་ཅན་དེ་འདྲས་དང་ད་ཞེ་པོ་རེད་བསམ་བསམ་རེད། དེ་འདྲས་ཞིག་སློབ་གྲྭ་ཅིག་ནང་ཀློག་ཡ་རག་ན་ད་ག་འདྲས་སྐྱིད་པོ་བསམ་བསམ་བྱོས་རོགས། ད་དེ་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་བྱས་པ་སོང་ཙང་རྗེས་མ་ང་རའི་བུ་གཉིས་ཆ་སེན་པོལ་སི་ལ་བཏང་བཞག་ཡིན་མོ། ད་ག་ནང་བཞིན་ངའི་གི་ཝའིཕ་གི་ཕེ་མི་ལི་ཁོང་ཚོའི་བུ་གསུམ་བུ་ལྔ་སྡེབ་གཅིག་ལ་སེན་པོལ་སི་ལ་བཏང་བཞག་པ་རེད། ད་འདི་དེ་དུས་ཙམ་ནས་སྤུ་གུ་ཆུང་ཆུང་གློག་བརྙན་ལྟ་ག་འགྲོ་དུས་ཙམ་ནས་ཅིག་ཞེ་པོ་ཅིག་ཨིན་སི་པ་ཡར་ཆགས་པ་རེད་བ། སློབ་གྲྭ་སྐབས་སུ་རྒན་བདག་དེ་འདྲ་གནང་མྱོང་ཡོད། ང་པད་མ་ལགས་གནང་ཡོད་ཀྱི་རེད། ང་ཡི་རྒན་བདག་ཡིན། པད་མ་ལགས་65གནང་ཡོད་ཀྱི་རེད། ང་འཛིན་གྲྭ་དང་པོ་ནས་11བར་དུ་ཀི་ལཱ་སི་མོ་ནི་ཊར་བྱས། འཛིན་གྲྭ་དང་པོ་ནས་11ཆ་ཚང་། ཆ་ཚང་བྱས་རེད། ཆ་ཚང་ག་ཅེ་ཁྱབ་ཁོངས་ནང་ལ་རེད། ཡང་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ། འཛིན་གྲྭ་བྱས། འཛིན་གྲྭ་འཛིན་གྲྭ། ཨ་ལེ་འཛིན་གྲྭ་འཛིན་གྲྭ་ལ། འཛིན་གྲྭ་ལའོ། དེ་མཚམས་རེ་དགེ་རྒན་བསྐོ་གི་རེད། ད་མང་ཆེ་དེ་དགེ་རྒན་བསྐོ་གི་རེད། ལགས་རེད། དེའི་སྐབས་དེ་སྤུ་གུ་ལ་སྐད་ཆ་དྲི་ཡ་ཟེར་དེ་ཡོད་མ་རེད། དགེ་རྒན་ཚོ་གིས་ཁྱེད་རང་མོ་ནི་ཊར་བྱེད་ཟེར་བ། བྱས་ཙང་མོ་ནི་ཊར་ད། ད་ལྟའི་ཐུག་ཁ་ཤས་ཤིག་ཐུག་དུས་ཙམ་ནས་རྒན་བདག་པད་མ་ལགས་སུ་ལབ་དུས་སྐབས་ལ་རྒན་བདག་བྱས་པ་རེད་བ། རྒན་བསོད་ནམས། ང་རྒན་བདག་འཛིན་གྲྭའི་སྐབས་མང་པོ་ཞིག་བྱས་མྱོང་། པད་མ་ལགས་སུ་ང་ཚོ་དགེ་རྒན་གྱིས་གདམ་དགོས་དུས་ཡང་རྒན་བདག་དེ་གདམ་ཡ་ལ་སྤུ་གུ་དེ་སྤྱོད་པ་ཡག་པོ། ཡང་སློབ་སྦྱོང་ཡག་ག་འདི་ཚོ་ལ་བསྐོ་གི་རེད། ནམ་རྒྱུན་ནས་སྒྲིག་འཛུགས་ད་མང་པོ་ཞིག་ལ་བལྟས་ཀྱི་རེད། ཆ་རྐྱེན་མ་གཏོགས་གང་བྱུང་མང་བྱུང་བསྐོ་གི་མ་རེད་བ། བྱེད་དུས་ཡང་སྤུ་གུ་ལས་མ་ལྟ་ཤེས་ཐུབ་མཁན་དེ་འདྲས་ཅིག་འཛིན་གྲྭ་དཔེ་ཅན་ལོ་ལྔ་དྲུག་ཅིག་ང་ཀི་ལཱ་སི་མོ་ནི་ཊར་བྱས་མྱོང་། འཛིན་གྲྭ་12དུ་བ་སླེབས་དུས་ཨ་ནི་ཡང་ང་ཚོ་དེ་དུས་ང་ཚོ་སློབ་སྤྱི་བྱམས་ཆེན་རིན་པོ་ཆེ་རེད། བྱམས་ཆེན་རིན་པོ་ཆེ་སྐབས་དེ་ཨ་ནི་རྗེས་ལ་ང་ཚོ་རྒན་བདག་སློབ་གྲྭའི་པི་རི་ཕེག་ཊི་རང་སློབ་གྲྭ་གཅིག་རྒན་བདག་དེ་བུ་གཉིས་དང་བུ་མོ་གཉིས་བསྐོས་སྲོལ་ཡོད་རེད། ཅི་ཡང་འདི་དམངས་གཙོའི་ལམ་ལ་འོས་འདེམས་འོས་ཤོག་བླུགས་བཅུག་ནས་སྤུ་གུ་ལ་བླུགས་བཅུག་རེད། དེ་བསྐོ་བཞག་མེད་པའི་ཐོག་ནས་འོས་འདེམས་ཐོག་ནས་ང་ཚོ་ལས་སློབ་གྲྭ་གཅིག་གི་པི་རི་ཕེག་ཊི་སླེབས་དུས་དེ་ནས་ང་འདིའི་སྐབས་ལ་འཛིན་གྲྭ་12སྐབས་ལ་རྒན་བདག་ཡིན། ད་འོ་དེ་དུས་རྒན་བདག་གནང་ནས་ད་ད་ལྟའི་ཆ་ལ་ཡ་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཡིན་ནའི་རེད། ཕན་ཐོགས་ག་ཚོད་ཞིག་བྱུང་སོང་། དེའི་སྐབས་དེ་ཅིག་ལྟ་རྟོག་བྱེད་ཡ་ཉམས་མྱོང་གསར་པ་དེ་ཨ་ནི་བ་དེ་ནས་རིམ་པས་ཀོ་ལེཇ་ལ་ཕྱིན། ཀོ་ལེཇ་ལ་ད་མི་རིགས་འདྲ་མི་འདྲ་སླེབས་དུས་སོ་སོའི་དེའི་དཀྱིལ་སྡིངས་ཆའི་ནང་སླེབས་དགོས་དུས་ཕ་གིའི་ཉམས་མྱོང་གསར་པ་དེ་ག་ལ་གང་འཚམ་བེད་སྤྱོད་འདུག་བ་ལ། ད་ཀོ་ལེཇ་ནང་ལ་ང་ཚོ་ང་ཡི་ཀོ་ལེཇ་ཅན་དི་གར་འགྲོ་མྱོང་ཞུ་དུས་ད་ཕ་གིའི་རིག་གཞུང་འཁྲབ་སྟོན་བྱེད་དགོས་བ། འཁྲབ་སྟོན་ཞུ་དུས་ད་ང་ཚོ་གཞས་སྣ་འཁྲབ་དགོས་བ་རེད། རིག་གཞུང་གི་ཅིག་གཞས་སྣ་དུ་ལྟ་དགོས་དུས་རོལ་ཆ་བཏང་དགོས། ཡང་ཕ་གི་ལ་ང་ཚོ་དེ་ཀོ་ལེཇ་ང་ལོ་4ཙམ་བསྡད་ཡིན་ཏེ། ང་ཚོ་རིག་གཞུང་འཁྲབ་སྟོན་བྱས་པ་ཡང་སྒྲ་སྙན་བཏང་ང་དེ་ཁྱེད་རང་ཚོ་ཤེས་ཀྱི་འདུག་ལ། ཡང་ང་ཚོ་དེ་མུ་མཐུད་ནས་ཀོ་ལེཇ་ལོ་4སྒྲ་སྙན་བཏང་དགོས། ང་ཚོ་བོད་སྐད་འཁྲབ་སྟོན་བྱས་ཟློས་གར་འཁྲབ་དགོས་རེད་བ། དེ་འདྲའི་དང་ཨ་ནི་ཅིག་མཉམ་ཞུགས་བྱེད་དགོས་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་དང་ཉམས་མྱོང་དཔེ་མི་སྲིད་ཡག་པོ་རེད་ཤག་འདིའི་རིགས་དེ་ཚོ། ད་མ་འོངས་པ་ཡིན་ནའི་སྤུ་གུ་ཚོ་ཡིན་ན་དེ་སྤྱི་ཚོགས་ནང་ང་ཚོ་བོད་པའི་སྤུ་གུ་ལ་དེ་ཞེན་ཁོག་དེ་ཡོད་རེད། ཞེན་ཆ་དྲ་མོ་ཅིག་ང་ཚོ་ངོ་ཚ་མི་འབོར་བ་ཅིག་སྔན་མ་ཡིན་ན་ཅིག་ཤེས་ཀྱི་ཡོད་ནའི་ཅིག་དྲིས་མ་ནས་དགེ་རྒན་ལ་དྲི་བ་ཡོད་པ་རེད་ན་ཅིག་ཁ་ཁ་བསྡད་ཞོར་ཅིག་མགོ་ཚོས་གོ་མ་རེད། ཡང་དྲིས་ནུས་མ་རེད། ཤེས་ཀྱི་ཡོད་པ་ན་ཅིག་དེ་ཕྱི་རྒྱལ་སྤུ་གུ་དང་ཀོ་ལེཇ་དུ་བ་སླེབས་དུས་ཅིག་དགེ་རྒན་ལ་ཧམ་པ་ཁོ་ན་ཐོན་ནས་དགེ་རྒན་པའི་གྲུབ་འབྲས་བཟོ་འདུག་ང་ཚོ་ཕིས་སྤྲད་ནས་ཡོང་ཡིན། ང་ཚོ་དེ་སློབ་སྦྱོང་བྱེད་ག་ཡོང་ཡིན། ཁྱེད་རང་ལ་བ་དེ་ཡ་དཔེར་ན་ཕྱི་རྒྱལ་གྱི་སྤུ་གུ་མང་པོ་ཚོ་དཔེ་དེ་ཁར་ཁུ་འདུག་ར་བ། ང་ཚོ་བོད་པའི་ལ་ཡིན་ཅིག་གོམས་གཤིས་དེ་ཐག་ཡ་རབས་སྤྱོད་བཟང་ལ་ནས་རེད་ཅིག་དེ་འདྲའི་ཅིག་སྙེམས་ཆུང་ཐོག་ནས་གོ་སྐབས་དེ་ཡོད་ཅིག་ཡོད་དུས་ཅིག་གཤིས་ཀ་དེ་དྲིས་མ་ནུས་ཅིག་བྱས་ཆོག་ར། དེ་དཔེ་མི་སྲིད་ཞན་ཆ་རེད་ཤག་ལགས་སེ། ཨ་ནི་རྒན་གཡུང་དྲུང་ལགས། ལགས་ལགས། ང་སློབ་གྲྭའི་སྐབས་ལ་ང་ཚོ་སྐབས་ལ་ད་གཙང་སྦྲ་རྒན་བདག་བྱས། གཙང་སྦྲ་བཏང་མཁན་མེད། གཙང་སྦྲ་རྒན་བདག་ཅིག་ཡོད་རེད། རྒན་བདག་མང་པོ་ཡོད་རེད། གཙང་སྦྲ་རྒན་བདག་བྱས། ཨ་ནི་ང་འཛིན་གྲྭ་དགུ་པ་ནས་Games and Sports Secretary འགྲོ་རེད། ཚང་མ་འདི་ང་དེ་དུས་རྩེད་མོ་དགའ་བོ་ཡོད་རེད་བ་ལ། ཨ་ནི་དེ་དུས་ང་ཚོའི་ལུས་རྩལ་རྒན་ལགས་རྒན་ལགས་གཉིས་ཡོད་རེད། གཉིས་ཆ་བོད་སྐད་རེད། རྒན་པད་མ་ཚེ་དབང་ལགས་དང་རྒན་བཀྲ་ཤིས་ལགས་རེད། ཨ་ནི་ཁོ་རང་ཚོ་དུས་གཉིས་ཆ་གིས་ཨ་ནི་ང་བསྐོས་གནང་སོང་རོ། ཨ་ནི་ངས་འདི་འཛིན་གྲྭ་12བར་དུ་མུ་མཐུད་བྱས་ཡིན་ལོ་ལ། ཨ་ནི་ང་ཚོ་ ཅིག་རྩེད་མོ་ག་དེ་ཅིག་ག་རེ་རོ་ཅིག་མ་སང་ཡིན་ནའི་ཨ་ནི་ང་རྒྱུན་ནས་རྒན་ལགས་ཞུ། རྒན་ལགས་ཀྱིས་ཡིན་མ་ད་བོ་ལི་བོལ་ཡིན་ནའི་རེད། ཕུཊ་བོལ་ཡིན་ནའི་རེད། ལམ་སང་མར་གནང་གི་རེད་ལོ། དེ་བྱས་འདི་དུས་ཚོད་ད་ད་ལྟ་བསམ་བློ་བཏང་དུས་ཙམ་པ་ཅིག་ད་ལྟ་ཇོ་ལགས་གསུངས་པ་ནང་བཞིན་རེད། དེ་མི་མི་ཚེ་སོ་སོ་མི་ཚེ་ཕུད་ཡོང་དུས་ཙམ་པ་འདི་ལས་ཀ་བྱེད་རྒྱུ་དེ་གས་ཀྱི་ག་ལ་གང་འཚམ་ཅིག་བསམ་བློ་བཏང་བཏང་ན་དུས་ཚོད་ཕན་ཞེ་པོ་ཐོགས་འདུག་བསམ་གྱི་འདུག་ལགས། རྒན་ལགས། ང་ཚོ་ང་དེ་དུས་རྒན་བདག་ད་བྱེད་མ་མྱོང་དེ་ང་ཚོ་བཅུ་ཤོག་བཅུ་ཤོག་ལབ་ནི་ཡོད། བཅུ་ཤོག་མང་པོ་ཡོད་རེད་བ། ཨ་ནི་བཅུ་ཤོག་གཅིག་ནང་ལ་སྤུ་གུ་10་ནས་12་དེ་འདྲ་ཡོད་རེད། དེ་བཅུ་དཔོན་བྱེད་མྱོང་། བཅུ་དཔོན་གྱི་ལས་ཀ་དེ་འགན་དེ་ཞེ་པོ་ག་ཡོད་མ་རེད། ད་ཞོགས་ཀ་ཞོགས་ཀ་སྒྲིག་ཆས་གོན་ནས་ང་ཚོ་ཧང་གོ་དེ་བ་ཊ་གི་ནོ་ཊི་བོའི་ཅིག་ལ་ཅིག་ཡོད་རེད། དེ་ནག་པོ་ཅིག་ཡོད་རེད། དེ་དེ་ཇུ་ཙི་དེ་ག་དེ་མ་ཞོགས་ཀ་རྟག་པར་སྟོན་དགོས་རེད། ཇུ་ཙི་དེ་ག་སྟོན། ཇུ་ཙི་རྒྱབ། དེ་ཚ་སོ་སོ་ཉར་དགོས་རེད། ད་ག་ཅི་དེ་ག་དེ་ཉར། ཨ་ནི་འབྲུ་རིགས་ཁ་ལག་བླུགས་དེ་བྱེད་དེ་འབྲུ་རིགས་བཏང་ཡ་འགྲོ་བྱེད་དེ་འབྲུ་རིགས་དེ་ག་བཏང་དེ་བྱས་དེ་ཡོད་རེད། འགན་ཞེ་དྲག་ཡོད་མ་རེད། ད་དེ་འགན་འཁྱེར་དེ་ད་ལྟ་འདུག་བསམ་བློ་བཏང་དུས་འགན་འཁྱེར་དེ་ག་དེ་དེ་དུས་ནས་རང་སྦྱང་རྒྱུ་འགྲོ་ད་ག་ལ་བློ་ཁོག་ལས་འགྲོ་ག་ལ་བར་ད་སོ་སོ་ཉམས་མྱོང་བསགས་ཡ་རེད་འདུག་ཨ། དེ་ཕན་ད་ད་ལྟ་ཞེ་དྲག་ཐོགས་འདུག་ད་ལྟ་ཡིན་ནའི་ང་རང་སོ་སོ་བསྡད་སར་ད་སོ་སོ་ག་རེ་བྱེད་ཐུབ་ཐུབ་ཅིག་འཇོན་ཐུབ་པ་ཅིག་བྱེད་ཡ་ཅིག་ཅིག་བྱེད་དགོས་བསམ་ཡ་འགྲོ་ཅིག་དེ་དེ་ཡོང་གི་འདུག་ཕན་ད་ཞེ་དྲག་ཐོགས་འདུག་ཐུགས་རྗེ། ཨ་ནི་སློབ་གྲྭའི་དུས་ཚོད་སྐབས་སུ་ད་རྣམ་པ་ཚོ་ལ་ལྡོག་ཏུ་མེད་པའི་དཀའ་ངལ་དེ་འདྲ་ཡོད་ར། ད་དཔེར་ན་སློབ་གྲྭ་བཞག་དགོས་དྲན་ཡ་དེ་འདྲ་དང་ཡང་ཁ་ཤས་ཡོང་གི་འདུག་ད་ནང་གི་དཀའ་ངལ་དང་དེ་འདྲ་གི་ཕྱིན་ར། ཨ་འདྲ་འདྲ་བོ་དམིགས་བསལ་དཀའ་ངལ་ཆེན་པོ་དེ་འདྲ་བྱུང་མྱོང་ཡོད་རྣམ་པ་ཚོ་ལ། འདི་ང་ལ་གཅིག་དྲན་གྱི་འདུག་འདི་ཁ་ཤས་ང་འཛིན་གྲྭ་8་པ་ཡིན་དུས་ཙམ་པ་ལ་ད་ག་སྐྱི་ཨང་རྩིས་དང་དེ་ཚོ་ལ་ང་ཞེ་དྲག་དགའ་བོ་མེད། ཨང་རྩིས་དང་ཚན་རིག་དེ་ཚོ་དགའ་བོ་མེད། ཨ་ནི་དེ་དུས་ཙམ་པ་ད་ཅིག་སྤུ་གུ་དེ་ཚོ་ད་འཛིན་གྲྭ་7་པ་8་པ་དེ་བ་ནས་ད་སློབ་གྲྭ་བཞག་མཁན་དེ་ནི་སྐབས་དེ་དུས་བཞག་གི་འདུག་ཨ། ཡིན་ནའི་ད་ང་རླུང་རྟ་འགྱུར་བ་ཅིག་དང་སྟབས་ལེགས་པ་ཅིག་ལ་ང་ལ་དེ་དུས་ཀི་ལཱས་ཊི་ཅར་དེ་རྒན་འཇིགས་མེད་དབུ་དགེ་ལགས་བྱས། རྒན་སེམས་ཤུགས་ཆེན་པོ་ཞེ་པོ་རེད། རྒན་ལགས་ཁས་གནང་སོང་། རྒན་ལགས་དེ་ཁས་གནང་དུས་ཙམ་པ་ཨ་ནི་ག་དུས་ནས་རྒན་ལགས་ཀྱིས་གློད་གི་མ་རེད་ལོག་ལ་མ་གློད། ཨ་ནི་རྒན་ལགས་ཁོ་རང་ཚོ་གིས་དཔེ་དེ་བྱམས་སྐྱོང་འདྲ་བོ་བྱས། སྐབས་དེ་དུས་ང་ཚོ་དང་མ་སོང་ན་སྟག་གི་སྒ་དང་ག་ཟེར་བ་རེད། སེབ་ཟེར་གི་རེད། ག་ཟེར་ད་བོད་པའི་གཅིག་ཡོད་ཡོད་དུས་རེད་བ། སེབ་སེབ་སེབ་ཟེར་གི་དེ་ད་འདི་རྒན་ལགས་ཀྱིས་ཀོན་ཊོལ་གནང་བྱས་ག་ད་ག་བྱས། ནོར་སྐྱོར་ཚོ་ལ་འགྲོ་མ་དགོས་བྱུང་སོང་། ཨ་འདི་ནས་ང་བྱས་ཙང་འཛིན་གྲྭ་8་པ་ནས་ཨ་ནི་ང་སི་རི་ཡས་སི་ཊུ་ཌེན་ཊི་ཆགས་སོང་ཅེས་ཞུ་ཡས་ལ་ཟེར་ཞུ་གི་ཡིན། ཨེ་འདྲ་འགྲོ། ན། དེ་འདྲ་ད་ག་སོག་རེད་ད། དགུན་ཁའི་ཟླ་བ་གཉིས་གུང་སེང་བཏང་གི་རེད་བ། དེའི་སྐབས་དེ་སྤུ་གུ་ཚང་མ་སློབ་གྲྭ་བཞག་རྗེས་སོ་སོའི་ནང་ལ་ཕ་མའི་འཁྲིས་ལ་ལོག་འགྲོ་གི་རེད་བ། ད་དེ་འདྲའི་ལོག་ས་མེད་པའི་ཏོག་ཙམ་དཀའ་ངལ་ཅིག་ག་པར་ལོག་དགོས་བསམ་བསམ་རུ་བཞག་རེད་བ། ད་སྤུན་ཀྱག་ཏོག་ཙམ་འགྲོ་མི་ཡོད་དེ། ཡིན་ནའི་སོ་སོའི་ཕ་མ་ཟེར་བྱས་འགྲོ་ས་དམིགས་བསལ་མེད་པ་དེ་ཏོག་ཙམ་དཀའ་ངལ་འཕྲད་མྱོང་། ཡིན་ནའི་དེའི་སྐབས་དེ་བཀའ་དྲིན་ཅན་གྱི་ད་སྐུ་ངོ་ལྷ་དབང་ལགས་ཀྱིས་སྤུ་གུ་ཆུ་རིགས་གུང་སེང་འགྲོ་ས་མེད་པ་དེ་གས་དེ་ལ་ཉི་མ་15འི་རིང་དེ་སིང་ལ་བ་ཛར་ཟེར་ཞོར་མ་གཙང་པོའི་འཁྲིས་ལ་དེ་ཚང་མ་ཁྲིད་བྱས་གླིང་ག་བཏང་གི་རེད་ད། བདུན་ཕྲག་གཉིས་ཀྱི་དཔེ་དེ་གུ་རུ་སྤུ་མ་བྱས་ཁྲིད་བྱས། ད་བྱེ་མའི་དཀྱིལ་ལ་ཉིན་གང་རྩེད་མོ་རྩེ་ཆུ་བརྒལ་བྱས། ད་དེ་ད་དཔེ་དེ་མི་ཚེ་ནང་ལོགས་ནས་དངོས་གནས་ཅིག་དྲན་པ་ཡག་ཤོས་ཤིག་བསྡད་ཤག་ད་དེ་དཀའ་ངལ་ཕྱོགས་གཅིག་ནས་དཀའ་ངལ་ཡོད་རེད། གུང་སེང་འགྲོ་ཡ་མེད་པས། ཡང་གཞན་པ་གཅིག་ནས་དེ་སྐྱིད་པོ་བྱུང་། གཞན་པ་གཅིག་ད་མཚམས་རེ་མཚམས་རེ་དེ་ཧང་གོ་གོན་ཡ་མེད་པ་བྱས་དགུན་ཁ་ཆགས། ཨ་ནི་རྐང་རྗེན་པ་འགྲོ་དགོས་ཡ་དེ་འདྲའི་ཁ་ཟེར། དེའི་སྐབས་དེ་དང་པོ་ད་སྤུ་གུ་རྒན་པ་ཚོ་གིས་ཧང་གོ་འཁྱེར་ན་ཡང་ནི་ཡང་ངས་ཧང་གོ་འཁྱེར་ཟེར་ལབ་ཐུབ་ཀྱི་མི་འདུག་བ། འདུག་སེ་ལས་ཀྱི་འདུག་ཨ་ནི་མཚམས་རེ་དེ་ཧང་གོ་ལོ་ལ་ཐེངས་གཅིག་མ་གཏོགས་སྤྲད་ཀྱི་མ་རེད། དེ་མཐིལ་དེ་མར་ལམ་སང་གོག་འགྲོ་གི་འདུག་བ། དེ་བྱེད་དུས་ཙང་ཧང་གོ་མེད་པ་དགུན་ཁ་ལ་རྐང་རྗེན་པ་འགྲོ་ཡ་དེ་ཏོག་ཙམ་དཀའ་ངལ་ཅིག་དེ་འདྲ་དྲན་གྱི་འདུག་ཕལ་ཆེར་ད་ད་ག་ཡིན་ས་རེད། རེད་རེད། ད་དམིགས་བསལ་དཀའ་ངལ་ཞེ་པོ་འདུག་སྡུག་ཅག་འདི་ད་དྲན་གསོས་མི་འདུག་ད་ཡིན་ནའི་ང་ཚོ་ད་བོད་གཞུང་སློབ་གྲྭ་གཏན་འཇགས་འདི་བོར་ཌིང་ཡིན་དུས། བདུན་ཕྲག་ད་གཉིས་པའི་སེ་ཀེན་སེ་ཊར་ཌེ་འདུག་བ། ད་གུང་སེང་དུ་ཕ་མ་ཐག་ཉེ་པོ་ཡོད་ཙང་གུང་སེང་འགྲོ་གི་རེད། བྱེད་དུས་ད་འགྲོ་ས་མེད་ཡོད་དུས་ལྷག་གི་རེད་བ། བྱེད་དུས་སློབ་གྲྭ་ལ་གང་ལྟར་ད་ཞལ་ལག་ག་རེ་ཡོད་པ་དེ་བྱེད་ཟེར་བ་རེད་བ། ཡང་ཐག་ཉེ་པོ་གུང་སེང་འགྲོ་མཁན་དང་དེ་ཚོ་ལ་ཡང་སེམས་པ་ཞེ་པོ་ཤོར་གི་ཡོད། ད་ང་ཚོའི་ཕ་མ་འགྲོ་དུས་འདི་འབྲུག་ལ་ཡོད་རེད། བྱེད་དུས་ད་ཟླ་རེ་འདི་སླེབས་ཐུབ་མ་རེད་བ། ཟླ་བ་གཉིས་གུང་སེང་ད་ལོ་གཅིག་རྗེས་ལ་ཕར་དགུན་ཁའི་ཟླ་བ་གཉིས་གུང་སེང་ཕར་ལེན་ཐུབ་པ་ཡིན་ན་ཡག་ཤོས་རེད་མ་གཏོགས། སྐབས་རེ་ལེན་མ་ཐུབ་གནས་སྟངས་འདྲ་ཆགས་འོ། དེ་འདྲ་ཡིན་པ་ཡིན་ད་སློབ་གྲྭ་རང་བསྡད་རྒྱུ་རེད། མ་གཏོགས་གཅིག་གི་ལོ་ལ་ཚར་རེ་འགྲོ་ཡ་དེ་མ་གཏོགས་ད་གཅིག་གི་སེ་ཀེན་སེ་ཊར་ཌེ་དེ་འདྲའི་སྐབས་ལ་ཕར་ནང་ལ་གུང་སེང་ཕྱིན་གཅིག་སྤུ་གུ་ཡོད་མཁན་ཚོ་སོ་ན་ད་གཡས་གཡོན་དུ་བ་རྔན་པ་འདྲ་བོ་འཁྱེར་ཡོང་ཞུ་དུས་ཡང་སེམས་པ་ཞེ་པོ་ཤོར་གི་ཡོད། ད་ང་ཚོའི་ཕ་མ་ཐག་རིང་པོ་ཡོད་ཙང་ད་ང་ཚོ་མི་འདུག་ཡིན་ད་ད་སློབ་གྲྭ་ལ་འདི་འབྲས་དང་འབྲིང་མོ་ད་ཁོ་རང་ཅག་ཏིག་ད་དོ་ཐོབ་ཐང་གོ་རག་དེ་ར། ཡང་ཅིག་ད་པེ་ཤག་དེ་དུས་རིན་ཐང་ཆེ་པོ་རེད་བ། ད་ལྟད་མོ་འདྲ་བོ་ཅིག་བལྟས་བྱས་ཡོད་རེད། དེ་འདྲའི་ལས་ད་ཉི་མ་གཉིས་དེ་ཁོ་ཚོ་དེ་དངུལ་ཡོད་མཁན་དུ་དེ་འདྲའི་རེད་ཅིག་ད་དུས་ཚོད་འགྲོ་སྐྱེལ་སུ་གོ་ཡ་རུ་ཡང་འགྲོ་གི་རེད། ཡིན་ནའི་དེའི་སྐབས་དེ་ད་ད་ག་རེད། དེ་ངས་ཞུས་པ་ནང་བཞིན་པས་ད་ཅིག་གཡས་གཡོན་དུ་བ་འགྲོ་མཁན་དེ་ཚོ་ད་ཅིག་བཟོ་དེ་ཡག་པོ་འདུག་ཕ་མ་རྩར་འགྲོ་ཡ་འདུག་བསམ་ས་དེ་དེ་བློ་ཕམ་པ་ཡོང་བསྡད་ཡོད་དེ་གནས་སྟངས་དེའི་སྐབས་དེ། དེ་དཀའ་ངལ་དམིགས་བསལ་གྱི་དེ་འདྲ་ད་ང་རང་ལ་ད་བྱུང་མ་མྱོང་། ཡིན་ནའི་དེ་ང་ཚོའི་འཛིན་གྲྭ་སྐབས་ལ་མཉམ་དུ་ཡར་ཡོང་དུས་ག་ས་གནས་གཞན་པ་ནས་ཡོང་མཁན་ཁ་ཤས་ཡོད་རེད། ད་ཁོང་ཚོ་ཕ་གིར་སྙིང་རྗེ་རྡོ་རྗེ་གླིང་ཆུ་ཏོག་ཙམ་དཀོན་པོ་ཡོད་རེད་བ། དེ་དུས་ཁོང་ཚོ་ཡོད་ས་དེ་བ་ཆུ་འབེལ་པོ་ཡོད་ས་རེད་བ། ཁོང་ཚོ་ལ་སྙིང་རྗེ་ཆུ་དཀོན་པོ་བྱེད་དུས་དཔེ་དཀའ་ལས་འདུག་ད་དེ་ཨ་ནི་སྐད་དེ་མ་འདང་ང་བྱས། སྐད་དེ་ནེ་པ་ལི་སྐད་ཞིག་འདི་བྱས་འདི་བྱས་ཁ་ཤས་སྤུན་གསུམ་ཙམ་ཙམ་བྲོས་ཕྱིན་པ་རེད། བྲོས་ཕྱིན་ཆུ་ཉུང་ཙམ་ཆུ་འདང་གི་མི་འདུག་ཙམ་དཀའ་ངལ་འདུག་ལབ་བྲོས་ཕྱིན། གཞུག་གུ་ལ་སྤུ་གུ་རྒན་པ་དེ་ལེན་ག་ཕྱིན་འཚོལ་ག་ཕྱིན་ཡང་ཡང་ཁྲིད་ནས་སླེབས་པ་རེད། དེ་འདྲ་ཞིག་དྲན་གྱི་འདུག་ད་ང་གཅིག་རྒན་རྒྱ་ཞིག་དྲན་སོང་ལགས་ལ། ང་ད་ལྟ་དེ་1989ལོ་ལ་ང་ཚོའི་སློབ་གྲྭ་གི་ཚོགས་ཁང་དེ་མེས་ཚིག་པ་རེད། ང་དེ་དུས་འཛིན་གྲྭ་ཆུང་ཆུང་ཡིན། ཨ་ནི་སློབ་གྲྭའི་ཧོལ་དེ་མེས་ཚིག་ཨ་ནི་ང་ཚོའི་སློབ་གྲྭ་ལ་རྒྱལ་བ་བྱམས་པའི་སྐུ་འདྲ་ཡོད་རེད། དཔེ་རྩ་ཆེན་པོ་ཞེ་པོ་རེད་ཟེར་གྱི་རེད་དེ་དུས་ནས་རེད་བ། ཨ་ནི་ང་ཚོ་ཕྲུ་གུ་དེ་ཚོ་ནམ་རྒྱུན་དུ་བོད་གཞུང་སློབ་གྲྭའི་ཕྲུ་གུ་རྡོ་རྗེ་གླིང་ཐོན་སྐྱོ་ཡིན་ན། སྐབས་དེ་དུས་ཐོན་སྐྱོ་ཡིན་ན། ཅིག་ནམ་རྒྱུན་དུ་ཁ་རྩོད་དེ་ཚོས་མནའ་སྐྱེལ་རེས་ཚོས་ཙམ་པ། ང་ཚོའི་ཕྲུ་གུ་དེ་ཚོ་མང་ཆེ་གིས་རྒྱལ་བ་བྱམས་པ་ལབ་ཀྱི་རེད་ང་ཚོས། དེ་རྒྱལ་བ་བྱམས་པ་རེད། ད་དེ་དུས་སྐབས་དེ་དུས་སྐུ་དེ་དཔེ་རྩ་ཆེན་པོ་རེད་གསུངས། ང་ཚོ་མང་ཆེ་སློབ་ཕྲུག་མང་ཆེ་གིས་དེ་ཟེར་གྱི་རེད། ཨ་ནི་དེ་གི་ཌའི་མོན་ཌི་དེ་དཔེ་ཨོ་རི་ཇི་ནལ་ཞེ་པོ་རེད་ཟེར་ཡ་ད་དེ་འདྲའི་རོ་སྐད་ཆ་དེ་བཤད་ཀྱི་རེད་བ་ལ། དེ་དུས་རྒྱལ་བ་བྱམས་པ་དེ་དཔེ་མེ་སྐྱོན་བྱུང་སོང་ལ། མེ་སྐྱོན་བྱུང་། སློབ་གྲྭའི་ཧོལ་ཆ་ཚང་ཚིག་པ་རེད། བུ་ཉལ་ཁང་ཆ་ཚང་ཚིག་བུ་ཉལ་ཁང་དེ་གི་དཔེ་འཛིན་གྲྭ་ལ་བསྡད་དགོས་ཁེལ་བ་ང་རང་ཚོ། ལོ་གསུམ་ཙམ་འཛིན་གྲྭ་ལ་བསྡད། ཨ་ནི་སྐབས་དེ་དུས་ཙམ་པ་ལ་ད་ང་དཔེ་ཡག་པོ་དྲན་གྱི་འདུག་བྱམས་ཆེན་རིན་པོ་ཆེ་གིས་དབུ་ཁྲིད་པའི་འོག་ལ་ད་ད་ལྟ་ཇོ་ལགས་རེད་པས་ཟེར། ད་ཇོ་ལགས་ཀྱིས་གཙོ་འགན་འཁྱེར་བྱས་སྐབས་དེ་དུས་ཀྱི་ད་ང་རང་ཚོ་གི་སློབ་ཟུར་ཅིག་ཡོད་རེད་བ། རྡོ་རྗེ་གླིང་བལ་ཡུལ་ག་བ་ཡིན་ན་ཅིག་ཡོད་རེད་བ། དེ་དུས་ཙམ་པ་ནས་སློབ་གྲྭ་ལ་དཔེ་རོགས་པ་བྱེད་ཀྱི་འདུག་དངོས་གནས། ཨ་ནི་རྒྱལ་བ་བྱམས་པའི་སྐུ་འདི་ང་ཚོའི་སྔས་མ་སྐུ་འདི་འདག་པ་གིས་བཟོས་བཞག་རྒྱུ་རེད་ད། འཇིམ་སྐུ་ཟེར་ག་རེ་ཟེར་ཟེར་གྱི་རེད་བོད་པས་ཀྱི། ཕྱིས་སུ་ང་ཚོའི་སྐུ་འདི་ཨ་ནི་གསེར་ཟངས་ཀྱི་སྐུ་གྲུབ་པ་ཅིག་སླེབས་སོང་། ཨ་ནི་སྐུ་དེ་སླེབས་དུས་ཙམ་པ་དུམ་བུ་དུམ་བུ་སླེབས་སོང་མོ་ཊ་ལ། ཨ་ནི་ང་ལེན་གར་འགྲོ་མྱོང་དེ། ང་ཚོ་སློབ་ཕྲུག་བུ་དེ་ཆེ་དེ་ཆ་ཚང་ཕྱིན་རྗེས་ཨེ་ལིས་བི་ལ་ཟེར་གྱི་ཡོད་རེད། དེ་ནས་ང་ཚོ་ཨོ་རི་ཁྱེར་སློབ་གྲྭ་ལ་ཁྱེར། ཨ་ནི་སློབ་གྲྭ་ལ་འདི་གས་དེ་བསྒྲིགས། ཨ་ནི་འདི་གས་དེ་བསྒྲིགས་ཚར་བའི་གཞུག་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་སོང་། སྐུ་མདུན་ཆིབས་བསྒྱུར་གནང་། ཨ་ནི་སྐུ་མདུན་གྱིས་ད་ལྟ་འདི་ང་ཚོའི་རྒྱལ་བ་བྱམས་པ་འདི་ལ་ཡང་རབ་གནས་གནང་སོང་། དེ་སེམས་པ་སྐྱིད་པོ་ཞེ་པོ་བྱུང་སོང་ལགས་ལ། དེ་དུས་འོ་འདི་ཅིག་ད་ང་དཔེ་གསལ་པོ་དྲན་གྱི་འདུག་ལགས། ད་ལྟ་རྒྱལ་བ་བྱམས་པའི་སྐུའི་སྐོར་ལ་ཏོག་ཙམ་ཞིག་གལ་ཆེན་པོ་ཞིག་ཞུ་ཆོག་ཞིག་རྒྱལ་བ་བྱམས་པའི་སྐུ་དེ་ད་ལྟ་ཁོ་རང་གསུང་ཡ་རེད། ད་གཙོ་བོ་ངས་འགན་འཁྱེར་བྱས། ཨ་ནི་བལ་ཡུལ་ལ་ཡོད་པའི་སློབ་ཟུར་དེ་གས་དེ་དྲིས་ནས་ཞལ་འདེབས་ཞུས། ཨ་ནི་དེའི་སྐུ་དེ་བཞེངས་ཡ་དེ་དམིགས་བསལ་ཅིག་བཞེངས་པ་རེད། དེའི་སྐབས་དེ་སྐུ་བཞེངས་ཡ་དེ་ད་བྱམས་ཆེན་རིན་པོ་ཆེ་ད་ཕིཊ་6པ་ཅིག་བཞེངས་ན་གསུངས་འདུག་ད་ང་རང་སོ་སོས་ཐག་བཅད་བྱས་ཕིཊ་8ཅིག་བཟོ་ཡ་བྱས། ད་བཞེངས་ཡ་དེ་ངའི་གི་སྐྱེ་དམན་ཝའིཕ་གི་སྤུན་ཀྱག་འགྲོ་མཁན་ཅིག་རྩེ་གདོང་ཆེན་མོ་ལགས་ཞུ་མཁན་ཅིག་རེད། ད་རྩེ་གདོང་ཆེན་མོ་ལགས་དེ་ཁོ་རང་བོད་ལ་པོ་ཏ་ལ་དང་དེ་ག་ས་ནོར་བུ་གླིང་ག་དང་དེ་ཚོ་ལ་སྐུ་དེ་ཚོ་ཚང་མ་བཞེངས་མཁན་དེ་འདྲའི་ཆེན་མོ་རེད། དེའི་སྐབས་དེ་ཁོ་རང་དགུང་ལོ་70དོན་གྲངས་རེད། ཁོ་རང་དང་ཁོ་རང་ཇོ་ལགས་དེ་ད་རྩེ་གདོང་གི་སྐུ་བཞེངས་མཁན་གྱི་མཆོག་ཏུ་གྱུར་པ་ཁོང་ཚོ་གཉིས་རེད། ད་ཁོང་ལ་ཞུས་པ་རེད། ད་ང་ཚོ་འདི་འདྲ་འདི་འདྲ་རྒྱལ་བ་བྱམས་པ་ཅིག་བཞེངས་དགོས་ཀྱི་འདུག་ཆེན་མོ་ལགས་སྐུ་ཅིག་བཞེངས་རོགས་གནང་ཞུས་པ་རེད། ད་ཆེན་མོ་ལགས་ཀྱིས་ག་རེ་གསུངས་འདུག་ཟེར་ན། ཨོ་ད་ང་ནི་དུས་ཚོད་ཁྱོན་ནས་མེད་པ་དེ་རིན་པོ་ཆེ་དེ་འདྲ་དགོན་པ་ཁག་གི་སྐུ་དཔེ་མངགས་བཞག་པ་དེ་འདྲ་ད་ཁྱོན་ནས་མི་ཚེ་གང་ཚར་ཚར་ཡ་མེད་པ་དེ་འདྲའི་ལས་ཀ་ཡོད། ད་ང་དེ་དཔེ་ཁག་པོ་རེད། ང་དུས་ཚོད་ཁྱོན་ནས་མི་འདུག་ཟེར། ད་དེ་ག་འདྲས་མ་ག་འདྲས་ནས་གནང་དགོས་ཀྱི་འདུག་ཞུས་པ་རེད། ཨ་ནི་དེ་ངས་བྱམས་ཆེན་རིན་པོ་ཆེ་ལ་སྐུ་མཁྱེན་སྐུ་སྒེར་ཡིག་ཚང་ནས་དེ་སྐུ་བཞེངས་ཡ་དེ་ཆེན་མོ་ཤི་ལོག་ལགས་ལ་སྐུ་དེ་བཞེངས་དགོས་ཡོད་ཟེར་ནས་བཀའ་ཅིག་སྐུ་སྒེར་ཡིག་ཚང་ནས་ཞུ་རོགས་གནང་ཞུས་པས། བྱམས་ཆེན་རིན་པོ་ཆེ་གིས་སྐུ་སྒེར་ཡིག་ཚང་ནས་ཕྱག་བྲིས་བཞེས་བཞག་དེའི་ནང་ལོགས་ཨ་ནི་རྡོ་རྗེ་གླིང་གི་སློབ་གྲྭའི་ཨ་ནི་ཁ་སང་རྟེན་གཙོ་དེ་རྒྱལ་བ་བྱམས་པ་ཅིག་བཞེངས་དགོས་ཀྱི་འདུག་དེ་རྩེ་གདོང་ཆེན་མོ་ལགས་ཁྱེད་རང་གིས་འགན་འཁྱེར་བྱས་དེ་ཡིན་གཅིག་མིན་གཅིག་བཞེངས་རོགས་གནང་ཞེས་བཀའ་ཕེབས་བཞག་ད་དེ་ནས་རྩེ་གདོང་ཆེན་མོ་ལགས་ད་ལས་སླ་ཞེ་པོ་ཆགས་ཤག་བླ་མ་སུ་ལས་ད་ང་ཛ་དྲག་ལས་ཀ་ཡོད། སྐུ་སྒེར་རང་གིས་བཀའ་གནང་རྒྱུ་ཅིག་ལས་ཀ་ཅིག་དང་པོ་ཚར་དགོས་ཀྱི་ཡོད། ཅེས་ཨ་ནི་ལམ་སང་ཁོ་རང་དེ་དབུ་འཛུགས་གནང་སོང་། འདི་སྐབས་དེ་ད་སྐུ་དེ་ཟངས་ཤོག་བརྡུངས་པ་དེ་འདྲ་རེད། བླུགས་བརྒྱབ་པ་མ་རེད། ད་ཟངས་ཤོག་དེ་འདི་སྐབས་དེ་ཇ་པ་ནིས་ཟངས་ཤོག་ཡག་པོ་ཞེ་པོ་རག་གི་འདུག་དེ་ཉོ་ག་ཕྱིན། ཨ་ནི་ཕ་གིའི་ཆེན་མོ་ལགས་ལ་བསྐྱལ་བ་རེད། ཆེན་མོ་ལགས་ག་རེ་གསུངས་འདུག་ད་འདི་ཁྱེད་རང་ཚོའི་སྐུ་དེ་བཞེངས་ཡ་ག་ཚོད་ཙམ་གནས་ཀྱི་རེད་ཞུས་པ་རེད། ད་ཁྱེད་རང་ཚོ་དངུལ་ཁྱོན་ནས་པེ་ཤག་ཅི་ཡང་གནས་ཀྱི་མ་རེད་གསུངས་སོང་ང་། ཨ་ནི་ག་འདྲས་རེད་ཞུ་དུས། འབྲུག་གཞུང་གིས་ངའི་དེ་སྐུ་བཟོ་ཡ་སློབ་ཕྲུག་སྐུ་བཟོ་ཡ་གི་སྦྱང་མཁན་སློབ་ཕྲུག་དེ་འདྲའི་སྤུ་གུ་ཞིག་བཏང་སོང་། དེ་གས་དེ་ལ་ངས་ལབ་གི་ལབ་གི་བཟོས་བཞག་གོ། ཨ་ནི་ཁོང་ཚོས་གླ་སྤྲད་དགོས་མ་རེད། ཁ་སང་ངས་ཁོང་ཚོར་ལབ་གི་ཡོད་རེད་པ། འབྲུག་གིས་ཁོ་རང་ཚོ་ལ་ཡང་གཞུང་གིས་གླ་སྤྲད་བྱས་སྦྱང་ག་བཏང་འདུག་ཟླ་བ་ཟླ་བ་ལ་ཕོགས་འདུག་ཨ་ནི་དེ་ནས་སྐུ་བཞེངས་ས་དེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དགོན་པའི་འོག་ལ་མོ་ཊ་བཅུག་སའི་ག་ར་ཇི་སྟོང་པ་ཞིག་ཡོད་རེད། འདི་ཁྱེད་རང་ཚོ་བཞུགས་ག་རྒྱུགས་གསུངས་འདུག་འདི་དགོན་པ་ལ་བཅར་བ་ཡིན། ག་ར་ཇི་སྟོང་པ་ཞིག་འདུག་འདི་གཡར་གནང་སོང་། འདིའི་ནང་ལ་ནི་ཟངས་གཞོང་དེ་ཚོ་བྱས་ཆེན་མོ་ལགས་བྱས་ཁོ་ཚོ་ཚང་མ་ཕྱག་ལས་གནང་སོང་། ཆེན་མོ་ལགས་ཀྱིས་དེ་རི་མོ་དེ་ཚོ་བརྐོས། དུང་ཐང་དེ་ཚོ་བྱས་བྱས་འབྲུག་པ་སློབ་ཕྲུག་བཞི་དང་ཆེན་མོ་ལགས་ཀྱིས་མཉམ་པོ་བཞེངས་སོང་། ད་ད་ལྟ་རྒྱལ་བ་བྱམས་པའི་སྐུ་ཞིག་འདུག་བ། ཞལ་རས་དེ་གཟིགས་གནང་དང་། འདི་འདྲ་བོ་ག་བ་ལ་ཡོད་མ་རེད། ད་ལྟ་པོ་ཏཱ་ལ་དང་ས་སྐྱའི་ལྷ་ཁང་ཆེན་མོ་དང་ནོར་བུ་གླིང་ག་དེ་བ་གི་སྐུ་གི་ཞལ་རས་དེ་ད་གཅིག་པ་གཅིག་རྐྱང་ཡོད་རེད། ད་འདི་ད་ལྟ་རིན་ཐང་བྲལ་བ་རེད། ཆེན་མོ་ཤེས་ལོ་ལགས་དགོངས་པ་རྫོགས་ཚར་རེད། ཆེན་མོ་ཤེས་ལོ་ལགས་དང་ཁོ་རང་ཇོ་ལགས་དེ་རྟག་བརྟན་མི་འགྱུར་ཕོ་བྲང་ལ་སྐུ་བཞེངས་མཁན་བོད་ནས་ཕུལ་དུ་ཕྱིན་པ་རེད་བ། ད་འདི་ཡང་བསྐྱར་ཅིག་རག་ཡ་མེད་པ་ཅིག་ཨོ་འདི། འདི་སྐུ་དེ་ཡང་ང་ཚོས་རྗེས་མ་ནས་ངོ་ཤེས་དགོས་ཀྱི་འདུག་བ། དེ་འདྲའི་རྩ་ཆེན་པོ་ཡིན། ཨ་ནི་ངས་དྲི་བ་ཞུ་རྒྱུ་དེ་ཙམ་ཡིན། ཨ་ནི་འདི་མ་ཡིན་པ་རྣམ་པ་ཚོས་ཀྱི་ཡང་ཅིག་གསུང་དགོས་གལ་ཆེན་པོ་དེ་འདྲ་ལྷག་ཡོད་ན། ད་ད་ལྟ་རྩ་བའི་རང་རང་སོ་སོའི་མི་ཚེ་ནང་ལ་མགོ་འཁོར་བསྡད་ཡོད་རེད། ཡིན་ནའི་ད་རིང་འདིར་ཕེབས་ཐུབ་མཁན་རེད། ཕེབས་མ་ཐུབ་མཁན་རེད། ཚང་མས་ཀྱི་ཨ་ནི་རྦད་དེ་སེམས་ནང་ལོགས་ལ་ཨ་ནི་རྦད་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བླ་ན་མེད་པ་ཆེན་མོ་ཡིན་པ་ཅིག་དང་། ཨ་ནི་རྦད་དེ་ག་དུས་ཡིན་ནའི་ད་རྦད་དེ་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་ལ་ད་གཙོ་ཆེ་ཤོས་དེ་ག་རེ་ལབ་ན་རྒྱལ་བ་སྐུ་ཕྲེང་14་པ་འདི་ད་ང་ཚོས་ད་སངས་རྒྱས་མཇལ་ཡོད་མ་རེད་ལ། ད་སངས་རྒྱས་བཅོམ་ལྡན་འདས་ཟེར་ཅིག་འཁྱེར་བ་རེད་དེ། ད་ང་ཚོའི་གི་ད་ལོ་ཚད་ཀྱི་སྤུ་གུ་དེ་ཚོའི་གི་སེམས་ནང་ལ་མང་ཆེ་ལ་ད་རྒྱལ་བ་རིན་པོ་ཆེ་རང་དངོས་སུ་སངས་རྒྱས་ཆགས་བསྡད་ཡོད་རེད་ལ་རེད་བ། བྱས་ཙང་ཨ་ནི་ཁོ་རང་གི་བཀའ་ཅི་བཞིན་སྒྲུབ་ཅི་གསུང་སྒྲུབ་ཀྱི་ཡིན་ཟེར་བྱས་བྱས་ད་ང་ཚོའི་སློབ་གྲྭའི་གི་ཡ་ད་རེས་དམ་བཅའ་ཕུལ་ཡོད་རེད་ལ། ད་འདི་གཞི་བཟུང་གི་ད་ང་ཚོའི་ཚང་མས་གི་འདི་ག་ལ་ལག་ལེན་བསྟར་གྱི་རེད་བསམ་གྱི་འདུག་ང་རང་ཡིན་ནའི་དེ་འབད་བརྩོན་ཞུ་གི་ཡིན་ཞེས་ཞུ་ཡ་ཡིན་ལོ། ད་ངས་དེ་ཕལ་ཆེར་ད་ཁོ་རང་ལབ་པ་དེ་ད་མོས་མཐུན་ཡོད་ས་གཅིག་པ་འདྲ་བོ་ཡིན་ཟེར་ར། ཨ་ནི་ཡིན་ནའི་ད་སྔོན་མ་ང་འདི་ལ་ངས་སྔོན་མ་སློབ་གྲྭ་ལ་ཡོད་དུས་སྒང་ལ་ང་ཚོ་འཚོ་བ་ད་ཆོལ་ཁ་ཆོས་ལུགས་ད་དེ་རྙོག་དྲ་ཅི་ཡོད་མ་རེད། ཚང་མ་གཅིག་པ་བོད་པ་ཡིན་བསམ་ཡས་ཡོད་རེད་བ། དེ་དེ་དུས་སློབ་གྲྭ་ལ་ཡོད་པ་ནས་འཚོ་བ་ད་ད་ལྟ་སོ་སོ་སོ་མི་ཚེ་སྐྱེལ་བསྡད་དུས་ད་མི་རྒན་པ་ཆགས་དུས་ཁོར་ཡུག་གཞན་པ་འདྲ་མི་འདྲ་སླེབས་ཀྱི་རེད། དེ་དུས་སྒང་ལ་ད་འདི་འདྲ་ནང་བཞིན་རང་བྱས་ནས་ཚང་མ་གཅིག་པ་བྱས་བྱས་ཚང་མ་ཆོལ་ཁ་ཆོས་ཡོད་མེད་ཚང་མ་འདི་རང་འདི་འདྲ་ནང་བཞིན་མུ་མཐུད་ནས་ད་ཚང་མས་ཧུར་ཐག་པ་ད་སུ་ཡིན་ནས་ད་བསམ་བློ་ག་ལ་རྐང་འཛུགས་འདི་བྱེད་དགོས་མ་རེད། ད་ཡང་མཚམས་མཚམས་མགོ་འཁོར་འགྲོ་ད་འདི་འདྲ་མེད་བྱས་ཚང་མས་ཧུར་ཐག་པ་བྱེད་རོགས་བྱེད་དེ་ལ་ངས་ད། ད་ལྟ་བར་དུ་སོ་སོས་ང་ཚོ་སློབ་གྲྭ་ལ་གཏིང་མོ་དང་ལྡི་ལི་ཟེར་ནས་ཅིག་ད་དེ་གི་བཀའ་དྲིན་རྗེས་དྲན་ཞུ་ཡ་སླེབས་ཡོད་དུས་ཙང་དེ་དཔེ་དེ་དམ་བཅའ་བརྟན་པོ་ཡོད་རེད་བསམ་འདུག་ད་དེ་བསྐྱར་དུ་སོ་སོས་བསྐྱར་དུ་ཅིག་དྲན་སྐུལ་ཙམ་མ་སོང་ཞུས་ནས་ས་གནས་སོ་སོར་ཕྱིས་སུ་ག་རེ་ཕྱིན་པ་ཡིན་ནའི་སྤྱི་ཚོགས་ནང་ད་ལྟའི་ལྷིང་འཇགས་དང་འབྲེལ་ཡོང་ང་སྤྱི་ཚོགས་ནང་ད་དེ་ལྷིང་རྙོག་དྲ་ཡོད་རེད། ག་དུས་ཞུས་པ་ཡིན་ན་ཞུ་དུས་ད་ང་ཚོས་དེ་སྦས་གསང་མེད་པ་ཐོག་ནས་ཡིན་ནའི་ཁ་ཆེ་མེད་དུ་མ་སོང་ཡོད་པ་དེ་ང་རང་ཚོའི་ངོས་ནས་ཅིག་ཀོན་ཊི་བིའུ་ཤན་ད་རྡོ་རྗེ་གླིང་སློབ་ཟུར་འདི་གའི་ཐོག་ནས་ས་གནས་སོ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 འི་ངོས་ནས་ཅིག་དཔེ་ཙམ་མ་སོང་བཏོན་ནས། ཁོར་ཡུག་ཡག་པོ་བཟོ་ཐུབ་ཡ། སོ་སོའི་ངོས་ནས་འདི་འདྲའི་ལ་ཕར་ཆོལ་ཁ་ཆོས་ལུགས་དང་འཐེན་འཁྱེར་ལ་མཉམ་ཞུགས་མ་བྱེད་ཡ། དེའི་ཐོག་ལ་ང་ཚོ་སྤྱི་ཚོགས་ལྷིང་འཇགས་ཡོང་ཡ་ལ་འབད་བརྩོན་ཞུ་དགོས་ཡ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན་པ་ད་རྗེས་དྲན་སོ་སོ་ཙམ་མིན་པ་སོ་སོའི་ད་སྤུ་གུ་ནང་མི་ཡོད་རེད། སྤུ་གུ་ལ་སྤུ་གུ་ཡོད་རེད། མང་པོ་ཅིག་ལ་བྱེད་དུས་སོ་སོའི་ནང་མི་གི་ཁོར་ཡུག་དེ་ཡག་པོ་བསྐྲུན་ཐུབ་པ་ཡིན་ན་ང་ཚོ་སྤྱི་ཚོགས་རང་ཤུགས་ཡག་པོ་ཆགས་ཡ་ཡིན་རེད། དེ་མིག་ལྟོས་དེ་ང་ཚོས་བསྟན་དགོས་ཡ། ད་ང་རང་ཚང་མ་ལས་འགན་ཡོད་རེད་བསམ་གྱི་འདུག་ད་དེ་ང་ཚོས་དམ་བཅའ་དེ་མི་སོང་གཙོ་བོ་དེ་བྱས་པ་ཡིན་ན་སོ་སོ་དོ་བདག་ཁྱིམ་ཚང་རེ་རེ་ནས་ཅིག་གི་དམ་བཅའ་བརྟན་པོ་བྱིན་པ་ཡིན་ན་སྤྱི་ཚོགས་རང་བཞིན་གྱི་ཡག་པོ་ཡོང་ཡ་རེད་ཡིན་རེད་བ། དེ་ང་ཚོས་ད་ད་རིང་དམ་བཅའ་དེ་ཕུལ་བ་དེ་ལ་ཅིག་ཕྱག་རྟགས་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་བསམ་འདུག་དེ་ཚང་མས་ངས་བྱེད་ཀྱི་རེད་བསམ་པའི་ང་ཡིད་ཆེས་ཏན་ཏན་ཡོད། ད་ཁོ་རང་ཚོས་གསུངས་པ་དེ་མོས་མཐུན་ཡོད་རེད་བ། ད་གལ་ཆེ་ཤོས་དེ་ང་ཚོས་དགོངས་པ་ག་རེ་བཞེས་དགོས་པ་རེད་ཟེར་ན། སོ་སོའི་སྤུ་གུ་ག་རེ་ཆགས་མ་ཆགས་དེ་སོ་སོའི་ནང་ལ་སྐད་ཆ་ག་རེ་བཤད་མ་བཤད་དེ་རེད། འགོ་བཙུགས་ས་དེ་སོ་སོའི་ནང་ནས་འགོ་བཙུགས་དགོས་ཡོད་རེད། རེད་བ། ནང་ལ་ཕྱོགས་ལྷུང་གི་སྐད་ཆ་བཤད་འཐེན་འཁྱེར་སྐད་ཆ་བཤད་ན་སྤུ་གུ་དེ་གྱད་དེ་རང་བཞིན་གྱིས་འཐེན་འཁྱེར་བྱེད་ཀྱི་རེད། ད་ལྟ་འཐེན་འཁྱེར་བྱེད་མཁན་དེ་གྱད་དེ་ཕལ་ཆེར་ནང་ལ་འཐེན་འཁྱེར་སྐད་ཆ་བཤད་ཀྱི་ཡོད་རེད། དེ་ང་ཚོའི་ཕ་མ་ཡིན་པའི་ཆ་ནས་ཐུགས་ངེས་ཡ་དེ་གལ་ཆེན་པོ་རེད། ད་གཙོ་བོ་རྒྱལ་བ་རིན་པོ་ཆེ་ལ་མི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་དང་ཞུ། དེའི་གཞུག་གུ་ལ་ད་ང་རེ་མ་སྨད་སྤྲུལ་སྐུ་ནས་ཆ་ཆེ་བོད་གཞུང་སློབ་གྲྭ་ལ་ཡར་འཛུལ་བ་ཡིན། ངས་དེའི་སྐབས་དེ་མ་སྨད་ཕ་ཚབ་མ་ཚབ་གནང་མཁན་པ་བསོད་དོན་ལགས། ཨ་མ་བྱམས་པ་ལགས། ཨ་མ་གཡང་འཛོམས་ལགས། པ་ལྷུན་གྲུབ་ལགས། ཨ་མ་སྒྲོལ་དཀར་ལགས། ཁོང་ཚོའི་བྱམས་སྐྱོང་དེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་གཅིག་བྱས། དེ་ནས་ཡར་སླེབས་བྱས་ད་ལྟ་གསུང་ཡ་ནང་བཞིན་མིས་དབང་འདུས་ལགས། མིས་སྒྲོལ་མ་ལགས། མིས་ནར་བ་ཏ། ཨ་ནི་སར་པྲ་སཱད། སར་དཱ་ཏ། ད་འདི་ནང་སོ་དེ་རིམ་པ་རྒན་ལགས་དེ་འདྲ་ཡོད་རེད། ད་འདི་གས་འདི་ལ་ངས་ག་སོ་རེད། ད་མི་ཚེ་གཅིག་གི་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་དེ་ངས་གོ་སྐབས་བཟུང་བྱས་འདུག་ཞུ་ཡ་ཡིན། ལགས་སེ། ཨ་ནི་རྣམ་པ་ཚོ་ད་དེ་རིང་ང་ཚོ་བཅར་འདྲིའི་ལས་རིམ་ཐོག་ ཕེབས་བྱས་ཨ་ནི་སོ་སོ་གི་སློབ་གྲྭའི་དུས་སྐབས་ཀྱི་མྱོང་བ་དང་དུ་དྲན་གསོ་གནང་བ་དེ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།